ལྷན་རྒྱས་སྐུ་ཁམས་བཟང་། སྤྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་རྣམ་པའི་སྔོན་འགྲོ་འོས་བསྡུ་དེ། 2026ཟླ་བ་2པའི་ཚེས་1དང་། དངོས་གཞིའི་འོས་བསྡུ་དེ་བཞིན་སྤྱི་ཟླ་4པའི་ཚེས་26ཉིན་གནང་གཏན་འཁེལ་ཡོད་པ་རེད། ད་ལྟའི་ཆར་འཛམ་གླིང་ས་ཕྱོགས་གང་སར་ལ་བཞུགས་པའི་བོད་མི་རྣམས་ནས་འོས་བསྡུའི་ལས་རིམ་འདིའི་ནང་མཉམ་ཞུགས་གནང་རྒྱུའི་ཆེད་དེབ་སྐྱེལ་གནང་བཞིན་པ་མ་ཟད། སྤྱི་ཚོགས་ནང་ལ་སྲིད་སྤྱི་གཉིས་ཀྱི་འོས་མིར་བཞེངས་མཁན་ཚོའི་ཐོག་ལ་ཐུགས་སྣང་དང་གླེང་སློང་སོགས་ཀྱང་རིམ་པས་ཡོང་བཞིན་པ་རེད། ཡིན་ནའི་འོས་འཕེན་སའི་སྲིད་སྐྱོང་དང་སྤྱི་འཐུས་ཞེས་པ་གཉིས་ཀྱི་འཕེལ་རིམ་དང་རྒྱབ་ལྗོངས། འོས་འགན་བཅས་ཀྱི་ཐོག་ལ་རྣམ་པ་ཚོའི་ནང་ལོགས་ནས་མཁྱེན་རྟོགས་ཡོད་མཁན་ག་ཚོད་ཡོད་ན། འདི་ག་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ནང་། 1990ནས་བཟུང་བཀའ་ཤག་སྐབས་གསུམ་གྱི་བཀའ་བློན་དང་། ལྷག་པར་བཀའ་ཤག་སྐབས་10པའི་སྐབས་བཀའ་བློན་ཁྲི་ཟུར་གནང་མྱོང་མཁན་སྐུ་ཞབས་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་དང་། དེ་བཞིན་སྐབས་13པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཟུང་། ཁྱོན་མི་ལོ་20ལྷག་ཙམ་སྤྱི་འཐུས་གནང་མྱོང་མཁན་ཁྲིམས་ཞིབ་པ་ཟླ་བ་ཕུན་སྐྱིད་མཆོག་གཉིས་དང་ལྷན། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་སྲིད་སྤྱི་གཉིས་ཀྱི་རྒྱབ་ལྗོངས། ལྷག་པར་ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་ལ་གཞིགས་པའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འགན་ཐོག་རྒྱུས་ལོན་ཞུ་གི་ཡིན། ད་ད་ཆ་ང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་འདི་100%དམངས་གཙོའི་སྒང་ལ་འགྲོ་དགོས་ཡ་ཅིག་ད་འཛམ་གླིང་ཀུན་གསལ་རེད། འཛམ་གླིང་ཚང་མ་ལོག་གི་ད་ཕྲན་བུ་ཕྲན་བུ་མི་ཅིག་ཉེས་པའི་ཆ་རུ་དེ་ཡོད་ད་ཡོད་ཀྱི་རེད། དེ་ཡིན་ནའི་གང་ལྟར་དམངས་གཙོའི་ཐོག་ནས་འགྲོ་བསྡད་ཡ་དེ་ད་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཡིན་ནའི་འཛམ་གླིང་སྤྱི་དང་མཐུན་པ་ཅིག་གི་ལམ་ཁར་འགྲོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཕྱི་ལོ་1959ལོར་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ལྗོངས་ཡོངས་རྫོགས་བཙན་བཟུང་དབང་བསྒྱུར་བྱས་སྟབས། བོད་མིའི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་མ་ཕེབས་ཐབས་མེད་གྱུར་པ་དང་། མགོན་པོ་གང་གི་ཞབས་རྗེས་སུ་བོད་མི་ཁྲི་ཚོ་བརྒལ་ལ་བཙན་བྱོལ་དུ་ཡོང་དགོས་བྱུང་ཡོད། འཚོ་གནས་ཀྱི་དཀའ་ཚེགས་ཁེལ་བའི་སྐྱབས་བཅོལ་བའི་ཁོར་ཡུག་དེ་ལྟ་བུའི་ནང་དུའང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་མངོན་ཡོད་ལྟར། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་མ་ལག་རྨང་ནས་གསར་འཛུགས་བསྐྱངས་པ་དང་ཆབས་ཅིག་ཆོས་ལུགས་ཆོལ་གསུམ་དང་བཅས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་གསར་གཏོད་བཀོད་སྒྲིག་བསྐྱངས་པ་བཞིན། ཕྱི་ལོ་1960ཟླ་བ་9པའི་ཚེས་2ཉིན། བོད་མི་མང་སྤྱི་འཐུས་སྐབས་དང་པོའི་སྤྱི་འཐུས་རྣམས་ཀྱིས་ལས་འཁུར་དམ་འབུལ་ཞུས་པ་ནས་བཟུང་། བོད་ལྗོངས་དམངས་གཙོའི་ལམ་བཟང་དབུ་བརྙེས་པ་རེད། ད་ཚང་མས་མཁྱེན་གསལ་རེད། 1949ལོ་ལ་ཡ་49ནས་བཟུང་བྱས་ནི་རྒྱ་ནག་གིས་བོད་བཙན་བཟུང་བྱས་འགོ་བཙུགས་པ་རེད། དུས་དེ་ནས་བཟུང་བྱས་ད་1950ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་16ལ་ཕེབས་པའི་སྐབས་ལ་ཡ་རྒྱལ་སྲིད་ཆོས་སྲིད་ཀྱི་ཨ་ནི་མཛད་འགན་ད་མ་བཞེས་རང་བཞེས་ཐུབ་པ་རེད། ད་ཁོང་སྟག་བྲག་ས་ནས་ཚུར་བཞེས་བྱས། ད་50ནས་ད་ལྟ་བར་དུ་ཟེར་ཙམ་པ་ད་ལོ་75། རྒྱལ་སྲིད་ཆོས་སྲིད་ཟིན་ནས་ལོ་75འགྲོ་གི་ཡོད་རེད། བྱས་ཙང་ད་འདི་གས་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེ་གིས་ད་སྐུ་ལས་རབ་དང་རིམ་པ་བསྐྱོན་བྱས་འདུག་ཟེར་རེད། དེ་ནས་1951ལོ་ལ་ཡ་ཆིངས་ཡིག་དོན་ཚན་17བཞག་ཐུབ་པ་རེད། ད་དུས་དེ་ནས་ཨ་བོ་ས་ཡོང་གི་རེད་བསམ་བྱས་ཆིངས་ཡིག་དོན་ཚན་17བཞག་པ་ནང་བཞིན་གྱི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཡོད་པ་ནང་བཞིན་ད་བོད་ཆོས་ལྡན་གྱི་རྒྱལ་ཁབ་འདིའི་ནང་ལ་ཡ་ཨ་ནི་ཡར་རྒྱས་ཀྱི་རོ་ཐོག་ལ་ཡ་ཅིག་བསྐྱོད་ཐུབ་བྱས། མི་མང་གི་བདེ་སྡུག་ཟེར་ཡ་རེད། མི་མང་གི་ཆབ་སྲིད་ཀྱི་སྐྱོང་སྟངས་རེད། དེ་ཚོའི་ཐོག་ལ་ཡ་ཅིག་བཟང་ཕྱོགས་ཀྱི་རྣམ་པ་རེ་ཞིག་ཡོང་གི་རེད་བསམ་བྱས་རེ་བ་བསྐྱོན་བྱས་ལོ་8ཙམ་ཅིག་བཞུགས་པ་རེད། མཐར་ད་1959གི་སྤྱི་ཟླ་3པའི་ཚེས་པ་17གྱི་མཚན་ལ་ཡ་ད་གང་ལྟར་བཙན་བྱོལ་ལ་མ་ཕེབས་རང་ཕེབས་ཐུབ་པ་རེད། ད་དེ་བཙན་བྱོལ་ལ་ཕེབས་པ་དེའི་གི་ཐོག་ནས་གཅིག་ད་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ནས་རེད། བོད་ཀྱི་ལོ་རྒྱུས་ཐོག་ལ་གནས་སྟངས་ཐབས་སྐྱོ་བོ་ཅིག་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཐུབ་པ་དེའི་ཐོག་ནས་འཛམ་གླིང་ཁྱོན་ཡོངས་ལ་ཡ་གང་ལྟར་ཁེ་ཕན་ཤུགས་ཆེན་པོ་ཅིག་བྱུང་བསྡད་ཡོད་རེད། ད་འདི་སྤྱིར་བཏང་གནས་ཚུལ་བྱས་ད་འདུག་སེ་རེད། བྱས་ཙང་ད་59ལ་མར་ཕེབས་པ་ནས་བཟུང་བྱས་59གི་སྤྱི་ཟླ་4པའི་གི་ཏ་རིག་22ལབ་ཀྱི་འདུག་འགའ་ཤས་24ལབ་ཀྱི་འདུག་འགའ་ཤས་29ལབ་འདུག་དུས་རབས་མ་འདྲ་གཉིས་གསུམ་འདུག་འདི་ད་ཁ་སང་ཉེ་ཆར་བཀའ་ཤག་འདི་ནང་ལ་29རུ་བསྐྱོན་ཤག་གང་ལྟར་59འི་སྤྱི་ཟླ་4པ་ནང་ལ་མ་སུ་རི་ལ་ཡ་བོད་གཞུང་གི་ལས་ཁུངས་ད་བཀའ་བློན་དང་བཅས་པ་རྒྱལ་བ་རིན་པོ་ཆེ་བོད་གཞུང་བོད་ཆོས་བྱས་ནས་སློབ་གྲྭ་བཙུགས་ཡས་དེ་ཚོ་གནང་བ་རེད། གནང་བ་རེད། ད་དེའི་སྐབས་ལ་གསར་འགོད་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུ་དུས་ཙམ་པ། ད་བོད་ས་ཤོར་བ་རེད། འདི་བྱས་བྱས་ད་བོད་གཞུང་ཟེར་ད་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་བཀའ་གནང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་རེད་ཟེར་ན། ང་དང་ངའི་བཀའ་བློན་ག་པར་ཡོད་ནའི་འདི་བོད་གཞུང་ལ་བོད་པ་ཚོས་ངོས་འཛིན་བྱེད་ཀྱི་རེད་ཟེར་བཀའ་གནང་བ་སོང་ཙང་། ད་ག་ན་དེའི་སྐབས་ལ་ཡ་ལོ་གཅིག་རིང་ལ་མ་སུ་རི་འདུག་བཞུགས། དེ་ནས་རྡ་རམ་ས་ལ་ལ་ཕེབས་བྱས། དུས་དེ་ནས་བཟུང་བྱས་ད་བཞུགས་སྒར་རྡ་རམ་ས་ལ་ཟེར་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནའི་རེད། བཙན་བྱོལ་བོད་གཞུང་ཟེར་ནའི་རེད། འདིའི་གི་བསྟི་གནས་འདི་འདི་ཆགས་བསྡད་རེད། དེ་ནས་ད་60ཐམ་པའི་གི་སྤྱི་ཟླ་2པའི་གི་ཏ་རིག་3ལ་ཡ་ལྷ་སྡེ་མི་སྡེ་ཡོངས་ཟེར་ནའི་རེད། ཆོལ་ཁ་ཆོས་ལུགས་དང་བཅས་པའི་གི་བོད་མི་ཡོངས་ཀྱི་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་རྒྱས་པ་ཅིག་ཕུལ་བ་རེད། དེ་ཕུལ་བའི་སྐབས་ལ་ཡ་ང་ཚོ་ད་དེའི་བརྟན་བཞུགས་ཕུལ་མཁན་ཚོ་གིས་མནའ་གན་མཐུ་མོ་ཆེ་ཟེར་ཞིག་བཞག་པ་རེད། དེ་བཞག་པ་བྱས་འདུག་བྱས་ཙང་དེའི་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་བའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་མར་བཀའ་སློབ་ཕེབས་པའི་ནང་ནས་ད་ལྟ་ཐད་ཀར་ང་ཚོ་ད་བརྗོད་གཞི་དེ་འབྲེལ་བ་ཡོད་པ་དེའི་ཐོག་ལ་ཡ་བཀའ་ཅིག་ག་རེ་ཕེབས་པ་རེད་ཟེར་ན། ད་ཁྱེད་རང་ཚོ་ཕར་ལོག་ཚར་བའི་གཞུག་ལ་ཡ་ཨ་ནི་སོ་སོའི་ས་གནས་ནས་མི་ལྷག་བསམ་ཤེས་ཡོན་འཇོན་ཐང་ཡོད་པ་མི་དྲག་དྲག་འདེམས་བྱས་བྱས་ཨ་ནི་མཛད་གཞུང་འཁྱེར་ཤོག་བྱས་ཙང་བོད་མི་མང་སྤྱི་འཐུས་འདུག་གདམ་ཡས་ཡིན་བསྐོ་ཡས་ཡིན་ཞེས་བཀའ་འདུག་གནང་བ་སོང་ཙང་ལོ་དེའི་གི་སྤྱི་ཟླ་9་པའི་ཏ་རིག་2་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐེངས་དང་པོ་དེ་དབུ་བརྙེས་པ་རེད། དེ་ནས་བཟུང་བྱས་ད་གང་ལྟར་60་ཐམ་པའི་སྤྱི་ཟླ་9་པའི་ཏ་རིག་2་ནས་བཟུང་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་འགོ་བཙུགས་པ་རེད། སྒྲིག་འཛུགས་འདིའི་ཐོག་ནས་ཨ་ནི་ཕྱག་ལས་གནང་བྱས། མཐའ་མ་དེའི་སྐབས་ཀྱི་བཀའ་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་མི་13་བདམས་བཞག་དང་པོ་དེ་ལ་ཆོས་ལུགས་རེ་རེ་ནས་འཐུས་མི་གཅིག་གཅིག་བྱས་བྱས་ཆོས་ལུགས་ཆོས་བརྒྱུད་ཆེན་པོ་བཞི། བཞི་ནས་གཅིག་གཅིག་བྱས་བཞི་བྱས། ཨ་ནི་ཆོལ་ཁ་གསུམ་ནས་སྤྱི་འཐུས་གསུམ་གསུམ་བྱས་དགུ་བྱས་བྱས་མི་13་འདུག་སེ་ཆགས་པ་རེད། དེ་དུས་བོན་པོ་གདམ་རྒྱུ་རེད། བུད་མེད་ཀྱི་ཞབས་བཀྱག་གི་དམིགས་བསལ་དེ་འདྲའི་དགོས་རྒྱུ་རེད། གང་ལྟར་ཐེངས་དང་པོ་དེ་འདི་རེད། དེ་ནས་བཟུང་བྱས་གང་ལྟར་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་དེ་གནང་དུས་ཙམ་པ་ད་ང་ཚོ་ཕལ་ཆེར་མང་གཙོའི་འགྲོ་སྟངས་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་ཕེབས་པ་མ་གཏོགས་ཅིག་ང་ཚོ་མི་ཚོ་ཆོས་ཞུ་མཁན་ཤེས་དགོས་པ་མ་རེད། ད་ང་ཚོ་གོམ་པ་སྤོས་བཞིན་པའི་སྐབས་རེད། ད་འགོ་བཙུགས་པའི་སྐབས་ཡིན་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོ་ལས་ཁུངས་ཁག་ནང་ལ་ཡར་ཕེབས་བྱས་ལས་བྱེད་ཚོ་མཉམ་དུ་ཕྱག་ལས་གནང་། ལས་བྱེད་ཚོ་གི་ཕྱག་ལས་གནང་ཕྱོགས་དེ་ཚོའི་ཐོག་ལ་རྒྱུས་མངའ་བྱས་འདུག་སེ་བྱས་བྱས་བཞུགས་པ་རེད། དེ་ནས་66་གི་ནང་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ཁོ་རང་ལས་ཁུངས་ཟུར་དུ་བཙུགས་བྱས་ཨ་ནི་ཕྱག་ལས་འདུག་སེ་མུ་མཐུད་ནས་འདུག་སེ་གནང་བ་རེད། བཀའ་ཤག་ཐོག་མར་དབུ་འཛུགས་གནང་ཡ་དེ་ཕལ་ཆེར་59་ལོར་སྐུ་མདུན་ཐོག་མར་ཕེབས་དུས་མ་སུ་རི་ལ་བཞུགས་པར་ཕེབས་པ་རེད་པ། བཞུགས་སྒར་དེ་དང་པོ་རྡ་རམ་ས་ལ་ལྟས་མ་སྐྱེས་གོང་ལ་མ་སུ་རི་ལ་59་ལོ་མཇུག་ནས་ཨ་ནི་60་ཐམ་པའི་དབྱིན་ཟླ་4་པ་ཙམ་བར་དུ་མ་སུ་རི་བཞུགས་དུས། དེ་དུས་ནས་ཕལ་ཆེར་བཀའ་ཤག་གསར་འཛུགས་གནང་བ་རེད། ད་གསར་འཛུགས་ཞུ་དགོས་རེད་པ། གསར་འཛུགས་གནང་བའི་ནང་ལ་ཨ་ནི་བོད་ནས་ཆིབས་ཞབས་གོམ་སྐྱོད་ལ་ཕེབས་པ་ཅིག་ཟུར་ཁང་གསང་བ་ཆེན་པོ་རེད། ལིའུ་ཤ་རེད། ཤ་ཟུར་རེད། འདི་མིན་པ་ད་གཞུང་ཞབས་བགྲེས་པའི་ནང་དགའ་བྲང་རེད། ཁོང་ཚོ་དེ་གའི་བཀའ་ཤག་དང་པོའི་ནང་ཕེབས་ཤག་ཨ་ནི་ད་ལྟ་ངས་བཀའ་ཤག་གི་མཚན་ཐོ་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཝེབ་སའིཊ་སྒང་ཅིག་མཇལ་བ་ཡིན་པ་དེ། འདིའི་ནང་ལ་ཡང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཚན་མི་འདུག་ད་ངས་ཐོག་མར་གོ་ཡག་བྱས་ན། འདིའི་སྐབས་ནས་ད་རྒྱ་གར་ནང་ལ་ཡོད་པའི་ཨ་ནི་མི་སྣའི་ཁོངས་ནས་སྐུ་ངོ་རྒྱ་ལོ་ལགས་བཀའ་ཤག་ནང་ལ་ཕྱི་འབྲེལ་གྱི་ཐུགས་འགན་བཞེས་ཡག་བྱས། འདི་མིན་པ་བཀའ་བློན་ཟུར་པ་གཡུ་ཐོག་ཞུ་མཁན་དེ་བཀའ་ཤག་ནང་ལ་ཡོད་པ་ཞིག་ངས་འདི་འདྲ་ཞིག་དྲན་གྱི་འདུག་ཡིན་ནའི་ད་ལྟ་ཝེབ་སའིཊ་ནང་ལ་མཚན་འདི་གཉིས་གཉིས་མི་འདུག་ཁོས་ཐོག་མར་དེ་ཚོ་ད་རྒྱལ་བ་རིན་པོ་ཆེ་རང་བསྐོ་བཞག་གནང་བ་གི་བཀའ་བློན་དེ་གས་རེད། ད་དེ་ཚོ་སྔ་མོའི་ལུགས་སྲོལ་བྱས་བྱས། འོས་མི་དེ་ཚོ་བཀའ་ཤག་ནས་ཡར་རྒྱལ་བ་རིན་པོ་ཆེ་ལ་ཕུལ། ཨ་ནི་བསྐོ་བཞག་གནང་གི་ཡོད་པ་འདྲ། ཁོས་ཐོག་མར་ད་ལྟ་ང་ཚོ་གཞུང་གི་ཐོ། དབུས་བོད་མིའི་སྒྲིག་འཛུགས་ཐོའི་ནང་ལ་ཟུར་ཁང་བྱས། ལིའུ་ཤ་བྱས། ཤན་ཁ་བྱས། དགའ་བྲང་ཟེར་འདུག་མཚན་གཉིས་ཆད་པའི་བཟོ་ཞིག་ན་ག་རེ་ཡིན་ན་ད་དེ་ངས་ཤེས་མ་སོང་། ད་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེ་འདྲའི་གི་ལམ་ལུགས་དེ་ཡོད་པའི་ཐོག་ལ་ཡ་1961་གི་སྤྱི་ཟླ་10་པའི་ཏ་རིག་10་ལ་ཡ་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་འདི་གསལ་བསྒྲགས་གནང་བ་རེད། ཟིན་བྲིས་འདི་གསལ་བསྒྲགས་གནང་བ་རེད། དེ་ནས་63་གི་སྤྱི་ཟླ་3་པའི་ཏ་རིག་10་ལ་ཡ་ཡོངས་གྲགས་ཀྱི་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་འདི་གསལ་བསྒྲགས་གནང་བ། གསུམ་བཅུའི་དུས་དྲན་གྱི་ད་ཐེངས་བཞི་པ་དེ་ཆགས་སྐོར་བྱེད་དུས་དེ་ཡོངས་གྲགས་འདི་གསལ་བསྒྲགས་གནང་བྱས་གནང་ནས། དེ་ནས་བཟུང་བྱས་ད་ཁག་ཅིག་ག་རེ་སོང་ཟེར་ན། ད་བོད་བཙན་བྱོལ་སྒྲིག་འཛུགས་འདི་ད་ག་ཚོད་མང་གཙོའི་གི་ལམ་ལུགས་ལ་ཡ་བསྐྱོད་ཡ་གི་གོམ་པ་དེ་སྤོས་པ་རེད་ཟེར་བྱས་འདུག་གསུང་གི་ཡོད་རེད། ད་ཡིན་ནའི་དེའི་སྐབས་ལ་འགྱུར་བ་ག་རེ་ཕྱིན་ནས་མ་ནས་རྒྱལ་བ་རིན་པོ་ཆེ་རང་གི་ཐུགས་ཐག་ཆོད་ནས་འདུག་སེ་མར་ཅིག་གནང་བ་མ་གཏོགས་ཅིག་ང་ཚོའི་རྣམ་དཔྱོད་ཀྱི་ཐོག་ནས་ད་ཅིག་མ་འདྲ་བྱས་ད་འགྱུར་བ་བཏང་ཡ་དེ་འདྲའི་གང་ཡང་མ་རེད། ཡིན་ནའི་དེ་ང་ཚོའི་ལོ་རྒྱུས་ཐོག་ལ་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་དམངས་གཙོའི་འཕེལ་རིམ་ཟེར་བ་དེ་ཐོག་མར་བྱུང་ཡག་དེ་ད་ཕལ་ཆེར་1959་འི་གོང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་བཞུགས་པའི་སྐབས་ལ་ཨ་ནི་བོད་གཞུང་གི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་འགྱུར་བ་ཐོག་ལ་ གསར་བརྗེ་ཨ་ནི་ལེགས་བཅོས་གནང་ཡག་གི་དགོངས་པ་གསལ་པོ་ཡོད་པ་དེ་ཨ་ནི་ལོ་རྒྱུས་ནང་འཁོད་བསྡད་ཡོད་རེད། ཨ་ནི་དེ་ཚོ་འགྱུར་བ་དང་དེ་འདྲའི་གནང་ཡག་གི་དགོངས་བཞེས་དང་ཕྱག་ལས་འགོ་ཚུགས་པ་རེད་དེ། ཨ་ནི་རྒྱ་མི་བོད་ལ་སླེབས་བྱས་ང་ཚོ་ལེགས་བཅོས་དེ་ཚོ་གནང་ཐུབ་ཡོད་མ་རེད། ཡིན་ནའི་བཙན་བྱོལ་ནང་ལ་59་ལོ་ལ་བཙན་བྱོལ་ནང་ལ་ཕེབས་བྱས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་བྱོན་གནང་པའི་རྗེས་ལ་ཨ་ནི་ཐོག་མ་ད་ཕྱག་ལས་གལ་ཆེན་པོ་མང་པོའི་ནང་ནས་གཙོ་བོ་གཅིག་མ་འོངས་བོད་ཀྱི་ཨ་ནི་རྩ་ཁྲིམས་ཀྱི་ཟིན་བྲིས་ཀྱི་གསོལ་རས་གནང་བ་རེད། རྒྱལ་བ་རིན་པོ་ཆེ་གིས། རྩ་ཁྲིམས་ཟིན་བྲིས་འདིའི་ནང་ལ་གཙོ་བོ་ཨ་ནི་དམངས་གཙོའི་མདུན་ལམ། བོད་གཞུང་དང་སྤྱི་ཚོགས་ལ་ཅིག་དེང་དུས་ཀྱི་རང་དབང་ལྡན་པའི་ལུང་པ་ཚོའི་ཡར་རྒྱས་ཐོན་པའི་ལུང་པ་ཚོའི་རྩ་ཁྲིམས་འདྲ་བ་ཅིག་ཟིན་བྲིས་བསྐྱོན་བྱས། འདིའི་ནང་ལ་གནད་འགག་ཆེན་པོ་གཅིག་ད་སྔ་མོའི་ལམ་ལུགས་སྲོལ་དང་འགྱུར་བ་ཆེ་ཤོས་འདི་ཨ་ནི་མུ་མཐུད་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རབ་ཞིག་ནས་ཨ་ནི་མི་མང་གི་འདོད་པ་མེད་ན་ཨ་ནི་འཕོ་འགྱུར་བཏང་ཡ་ཡོད་པའི་ཆ་རྐྱེན་ཞིག་དང་འདི་ནང་གསོལ་རས་གནང་ཡོད་རེད། ཁོས་འདིའི་སྐབས་དེ་གསལ་བསྒྲགས་ཐོག་མར་གནང་དུས་ད་བོད་མི་མང་ངོས་ནས་ད་ཨ་ནི་དེ་ངོས་ལེན་ཞུ་གི་ཡོད་མ་རེད། ཆ་རྐྱེན་དེ། ད་ཡིན་ནའི་དེ་ཟིན་བྲིས་རེད། རྒྱལ་བ་རིན་པོ་ཆེ་དགོངས་བཞེད་ལ་དམངས་གཙོའི་ལམ་འདི་ནང་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་བྱས་བྱས་འདུག་སེ་བྱས་བྱས་བཀའ་སློབ་ཕེབས་པ་རེད། ཨ་ནི་ང་ཚོ་མ་འོངས་པའི་རྩ་ཁྲིམས་བཟོ་ཡ། རྩ་ཁྲིམས་སྙིང་བསྡུས་ཤིག་འགྲེལ་བཤད་བརྒྱབ་པའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་དབང་ཆ་དེ་མང་མོས་གསུམ་གཉིས་ཀྱི་མང་མོས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་དབང་ཆ་བསྒྱུར་བཅོས་གཏོང་ཡག་ཟེར་ཡ་ཅིག་རྩ་ཁྲིམས་སྙིང་བསྡུས་དེ་ནང་ལོགས་ལ་འདི་བཀོད་པ་རེད། བྱས་ན་དེ་དུས་བསམ་འཆར་འདི་དགོས་རུ་བྱུང་བ་རེད། ཨོ་ད་འདུག་སེ་བྱས་ད་ང་ཚོ་དམངས་གཙོའི་འགོ་བཙུགས་ཡག་ལ་འདུག་སེ་བཙུགས་པ་རེད། ཕྱི་ལོ་1991་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་མང་སྤྱི་འཐུས་སྐབས་རེའི་ལས་ཡུན་དང་གྲངས་ཚད་བཅས་སྤར་ཆ་དང་འབྲེལ་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་བསྒྱུར་གནང་མཛད་པ་ལྟར། སྤྱི་འཐུས་སྐབས་11་པས་གཏན་ལ་ཕབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཕྱི་ལོ་1991་ཟླ་བ་6་པའི་ཚེས་28་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་བསྩལ། དེ་ནས་རིམ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་རྒྱས་བསྡུས་འདྲ་མིན་གྲངས་30་ལ་ཉེ་བ་གཏན་འབེབས་གནང་ཐུབ་ཡོད། ཨ་ནི་66་ནས་སྤྱི་འཐུས་ཚོ་བཙན་བྱོལ་བོད་གཞུང་གི་ཕྱག་ལས་ཐོག་ལ་ཐུགས་འགན་ཆེ་རུ་ཆེ་རུ་བཞེས་པས་མ་ཚད། ཨ་ནི་རིམ་པས་རིམ་པས་རྒྱུན་ལས་ཟེར་ཡ་ཅིག་རེད། འདིའི་ནང་ལ་སྤྱི་འཐུས་ཀྱི་ཐུགས་འགན་བཞེས་མཁན་ཚོ་དང་ཨ་ནི་བཀའ་བློན་ཚོ་བྱས་བྱས་བོད་གཞུང་གི་ཅིག་དངུལ་རྩིས་རེད། ཕྱག་ལས་དེ་གལ་ཆེ་གཏན་འབེབས་བྱེད་ཡ་མང་པོ་ཅིག་ཨ་ནི་རྒྱུན་ལས་འདི་བརྒྱུད་གནང་དགོས་པ་རེད། ཁོ་འདུག་སེ་བྱས་བྱས་སྤྱི་འཐུས་ལྷན་ཚོགས་ཀྱི་ད་དབང་ཆ་ཟེར་ནའི་མི་འདུག་ཐེ་བྱུས་གནང་ཡ་དེ་རིམ་པས་རིམ་པས་ད་ཤུགས་ཆེ་རུ་ཕྱིན་པ་དང་གནད་འགག་ཆེ་རུ་ཕྱིན་པ་ཅིག་གསལ་པོ་ཞེ་དྲག་རེད། ཁོས་བཀའ་ཤག་དང་འཛིན་སྐྱོང་ཐོག་ནས་ད་ག་རེ་ཟེར་རེད། འདོད་པ་གང་ཡོད་ཟེར་རེད། ལས་ཁུངས་སོ་སོ་སོ་དང་བཀའ་བློན་ཚོས་མཐོང་འདོད་ཡོད་པ་གནང་ཆོག་ཆོག་ཡོད་མ་རེད། ལྷག་པར་དུ་དངུལ་རྩིས་དང་འབྲེལ་བ་ཡོད་པ་དང་ཚང་མ་ཕལ་ཆེར་རྒྱུན་ལས་ནས་ངས་གཏན་འབེབས་གནང་ཡག་གི་དེ་འདྲའི་ལམ་སྲོལ་བྱུང་བ་རེད། དེ་ནས་1969་རེད། 69་ལ་ཡ་ནས་ནི་69་སྤྱི་ཟླ་5་པ་གསུམ་པ་ཡིན་ན་ཞིག་5་པ་ཡིན་ན་ཞིག་རེད། གཅིག་ནས་མ་སྲི་ཞུ་ལས་བྱེད་ཀྱི་ལོ་འཁོར་ཚོགས་ཆེན་ཟེར་ཞིག་ཚུགས་གནང་བ་རེད། འདི་69་ནས་90་ཐམ་པ་བར་དུ་རེད་ཚུགས་པ་རེད། འདི་སྲི་ཞུ་ལས་བྱེད་ཀྱི་ལོ་འཁོར་ཚོགས་ཆེན་འདིའི་གཙོ་སྐྱོང་དེ་སུས་གནང་དགོས་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན། བྱས་འདིའི་ནང་ལ་བཀའ་བློན་ཚང་མ། གཞུང་ཞབས་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མ། དགོན་སྡེ་ཁག་དང་ཆོས་ལུགས་ཁག་གི་སྐུ་ཚབ། ཨ་ནི་རང་དབང་ལྡན་པའི་ལས་འགུལ་གྱི་ཚོགས་ཆུང་གི་ཚོགས་མི། ཨ་ནི་ཟུར་སྐྱོང་སྡེ་ཚན་ཁག་དང་སློབ་གྲྭ་ཁག་གི་མཛད་གཙོ་རྣམ་པ་བཅས་བྱས། གང་ལྟར་མི་350་ཅིག་གིས་དེ་འདྲའི་ལོ་འཁོར་ཚོགས་འདུ་ཚོགས་པ་རེད། དེ་ཚོགས་འདུ་འདི་ཚོགས་པའི་གི་ཐོག་ནས་ཐག་གཅོད་ག་རེ་བྱུང་བ་ནས་དེ་དེའི་སྐབས་ལ་ཡ་ད་ཁྲིམས་འདྲ་པོ་ཅིག་སྒང་ལ་ཡ་བྱས་བྱས་དེ་ལག་བསྟར་ངེས་པར་དུ་གནང་ཐུབ་ཡ་ཅིག་སྒང་ལ་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་དེ་དེ་རེད། དེ་ནས་མཐའ་མ་དེ་ལ་ཡ་མཐའ་མ་ཟེར་ནས་མ་རེད། ད་སྲི་ཞུ་ལོ་འཁོར་ཚོགས་ཆེན་འདི་བཞུགས་ཤོས་འདི་1990་ཐམ་པའི་གི་སྤྱི་ཟླ་5་པའི་ནང་ནས་ཚུགས་བྱས། ཚུགས་རྗེས་5་པའི་ནང་ལ་ཚུགས་རེད། དེ་ཚུགས་དུས་ཙམ་པ་དེ་ལ་ཡ་ད་དེ་མི་ཆེ་ཤོས་རེད་ཞིག་དང་དེའི་སྐབས་ལ་ཡ་མི་གལ་ཆེ་ཤོས་ཀྱི་ཐག་གཅོད་གལ་ཆེན་པོ་འགའ་ཤས་ཤིག་གནང་བ་རེད། དུས་ཙམ་པ་དེ་གནང་དུས་ཙམ་པ་དེའི་གི་ཐག་གཅོད་དེའི་ནང་ལ་མི་དེ་ག་བཟོས་པའི་དེ་ནང་ལ་ཡ་ད་སྤྱི་འཐུས་ཀྱི་གྲངས་ཚད་སྤར་ཡ་གི་ཐག་གཅོད་གནང་བ་རེད། བར་བརྒལ་གྱི་རྒྱལ་བ་རིན་པོ་ཆེ་གི་དེའི་སྤར་ཡ་དེ་ལས་སྤྱི་འཐུས་སྐབས་10་པ་ཕྱིར་བསྡུ་གནང་བ་རེད། འདུག་སེ་ད་བཀའ་ཤག་གིས་ཆེད་དུ་གནང་བ་རེད། ཨ་ནི་རིམ་པས་ད་དམངས་གཙོའི་མདུན་ལམ་དེ་ད་དུང་གོང་འཕེལ་དགོས་ཀྱི་ཡོད་ཙང་། ཨ་ནི་1990ལོ་དེ་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་བཀའ་ཤག་བཀའ་བློན་ཚང་མ་སྐུ་མདུན་རང་བསྐོ་བཞག་གནང་བ་དེ་ད་འགྱུར་བ་ཅིག་གཏང་དགོས་ཀྱི་འདུག་བྱུང་ན་འོས་འདེམས་བྱེད་ཡག་གི་ལམ་ཅིག་སྒང་འགྲོ་དགོས་འདུག་ཞེས་བྱས། དེའི་1990ལོ་དེ་དམིགས་བསལ་ཚོགས་ཆེན་ཅིག་བཀའ་འགུག་གནང་བ་རེད། ཨ་ནི་དམིགས་བསལ་ཚོགས་ཆེན་དེའི་ནང་ལ་བཀའ་བློན་རྣམ་པ་བྱས་གཞུང་ཞབས་དང་བགྲེས་པ་ཚོ་ཕལ་ཆེར་དྲུང་ཆེ་ཡན་འདབ་ཡིན་པ་ཡོད། ཨ་ནི་འདི་མིན་པ་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་ཟུར་པ། ཨ་ནི་གཞིས་འགོ་བདེ་དོན་གནད་ཡོད་དང་དེ་འདྲས་ད་གང་ལྟར་མང་པོ་དམིགས་བསལ་ཚོགས་ཆེན་ཅིག་བཙུགས་གནང་བྱས། ཨ་ནི་དམིགས་བསལ་ཚོགས་ཆེན་དེ་བཀའ་སློབ་དང་སྦྲགས་ནས་ད་བཀའ་བློན་བསྐོ་བཞག་གནང་ཡག་གི་ད་ཐུགས་འགན་དེ་འགྱུར་བ་བཏང་བྱས། ད་ནས་བཟུང་སྟེ་འོས་འདེམས་ཀྱི་ལམ་ཅིག་ནང་འགྲོ་དགོས་འདུག་བཀའ་གནང་བྱས། ཨ་ནི་ཚོགས་ཆེན་ད་ག་རང་ནས་ད་བཀའ་བློན་འོས་འདེམས་བྱས་པའི་བཀའ་བློན་ཐོག་མ་དེ་བདམས་ཡག་བཀའ་མངགས་ཕེབས་པ་རེད། ཨ་ནི་ཚོགས་ཆེན་དེ་ནས་ངོས་ལེན་ཞུས་བྱས། འོས་འདེམས་དེའི་ཉིན་མོ་ད་ག་གནང་བས་མ་ཚད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ད་རེས་འོས་འདེམས་དང་པོ་དེ་ཡིན་ཙང་ཅིག་རྒྱབ་སྐྱོར་ཟེར་ནས་མི་འདུག་ཚོགས་ཆེན་ཐོག་ནས་རྣམ་པ་ག་ཚོད་རྒྱབ་སྐྱོར་གྱི་དེ་གནས་ཚད་མཐོ་པོ་ཅིག་དགོས་ཀྱི་ཡོད་ཙང་། ཨ་ནི་70%ལོངས་པ་ཚོ་ཨ་ནི་བཀའ་བློན་གཏན་འབེབས་བྱས་ན་ཡག་པོ་མེད་འགྲོ་བཀའ་ཕེབས་བྱས། ཨ་ནི་ཚོགས་ཆེན་དེ་འོས་འདེམས་བྱས་བྱས། བཀའ་ཟུར་རྗེ་བཙུན་པད་མ་ལགས་འོས་འདེམས་ཐོན་པ་རེད། དེ་ནས་བཀའ་ཟུར་ད་ལྟ་སྐལ་བཟང་ཡེ་ཤེས་ལགས་འོས་འདེམས་ཐོན་པ་རེད། འདི་ནང་ནས་གསུམ་པ་དེ་ང་རེད། 70%ལོངས་པས་ཁོས་འོས་འདེམས་བྱས་པའི་བཀའ་བློན་ཐོག་མ་དེ་ང་ཚོ་གསུམ་བྱས། ཨ་ནི་དེ་ནས་ཐག་གཅོད་ཅིག་ག་རེ་གནང་སོང་ན། ད་ལྟའི་གི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་གཏན་འབེབས་གནང་ཡ་དང་བཅའ་ཁྲིམས་བཟོ་ཡ་དང་དེ་གས་ཚང་མ་ལོ་དེའི་ཐོག་ནས་སྤྱི་བཏང་རྒྱལ་བ་རིན་པོ་ཆེ་ལམ་སྟོན་ལ་དེའི་ཐོག་ལ་ཐག་གཅོད་གནང་བྱས་འདི་བྱས་བྱས། ཨ་ནི་བཅའ་ཁྲིམས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བསྐོས་གནང་བ་རེད། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་འདིའི་ནང་ལ་ཡ་མི་སུ་ཡོད་རེད་ཅེས་ཞུས་པ་ཡིན་ན་ངས་ཆ་ཚང་ར་ས་ཤེས་ཀྱི་མེད་དེ། ཚོགས་གཙོ་དེ་སྐུ་ངོ་རྗེ་བཙུན་ཐུབ་བསྟན་རེད། ཨ་ནི་དེ་དུས་ཙམ་པ་ད་ཝཱ་ར་ཎ་སི་གི་འདི་རེད་བ། སློབ་དཔོན་རེད་བ། སློབ་སྤྱི་ཅིག་བཀའ་ཁྲི་ད་ལྟའི་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་བྱས། ཨ་ནི་སྐུ་ངོ་ག་ས་ཀིརྟི་རིན་པོ་ཆེ། བཀའ་ཟུར་ཀིརྟི་རིན་པོ་ཆེ་བྱས། འདིའི་སྐབས་ལ་ཡ་རི་ཁ་བློ་བཟང་བསྟན་འཛིན་ལགས་ཡང་ཡོད་རེད་ཟེར་གྱི་འདུག་ད་ལས་བྱེད་ཡིན་དང་ཚོགས་མི་རང་ཡིན་པ་ང་ཧ་གོ་མེད། ཨ་ནི་སྤེན་པ་བསམ་དཀར་ལགས་བྱས་ཁོང་ཚོ་བྱས་བྱས་གང་ལྟར་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་འདི་གི་བཅའ་ཁྲིམས་ཆ་ཚང་རེ་ཞིག་བཟོས་བྱས། བཅའ་ཁྲིམས་ཟིན་བྲིས་འདི་རྒྱལ་བ་རིན་པོ་ཆེ་ལ་སྤྱན་འབུལ་ཞུས་བྱས། རྒྱལ་བ་རིན་པོ་ཆེ་བཅའ་ཁྲིམས་འདིའི་ཐོག་ལ་ཡ་ཐུགས་ཞིབ་ཉི་མ་མང་པོ་གནང་བ་རེད་ཟེར་གྱི་འདུག་ཉི་མ་མང་པོ་ཁོང་ཚོ་ཚོགས་ཆུང་ཞིག་ཡར་ཕེབས་ཏེ་རེ་རེ་བཞིན་དུ་མར་ཐུགས་ཞིབ་ཉི་མ་མང་པོ་གནང་བྱས་འདུག་སེ་བྱས། འདི་གནང་ཚར་བའི་ཟིན་བྲིས་འདི་མི་མང་ལ་བཀྲམ་བྱས་བྱས། མཐར་སྤྱི་འཐུས་སྐབས་11པ་བདམས་དུས་ཙམ་པ་སྤྱི་འཐུས་ཀྱི་དེའི་གྲོས་འཆར་དེའི་དགོངས་དོན་རེད། སྤྱི་འཐུས་ཀྱི་གྲངས་ཚད་ཀྱི་ཡར་སྤར་བ་རེད། སྔོན་མ་ཡིན་ན་དེ་མང་པོ་ཡོད་མ་རེད་བ། སྤྱི་འཐུས་ཀྱི་གྲངས་ཚད་དེ་46ལ་ཡར་སྤར་བ་རེད། དེ་དུས་46ལ་སྤར་དུས་ཙམ་པ་སྤར་སྟངས་འདི་ཆོལ་ཁ་རེ་རེ་ནས་སྤྱི་འཐུས་10་10བྱས། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ནས་སྤྱི་འཐུས་10བྱས། 40ཐམ་པ་བྱས། ཨ་ནི་ཡུ་རོབ་ནས་སྤྱི་འཐུས་གཉིས་བྱས། བྱང་ཨ་རི་ནས་སྤྱི་འཐུས་གཅིག་བྱས། བྱས་བྱས་43བྱུང་སོང་། ལགས། ཐད་བསྐོས་སྤྱི་འཐུས་གསུམ་བྱས་བྱས་འོང་འདུག་སེ་རེད། འདི་གཙོ་བྱས་ད་བཅའ་ཁྲིམས་འདི་སྤྱི་འཐུས་ཀྱི་སྒྲོམ་གཞི་འདི་ཡང་འགྱུར་བ་ཤུགས་ཆེན་པོ་ཕྱིན་བྱས། སྤྱི་འཐུས་སྐབས་11པའི་ཐོག་ནས་བཅའ་ཁྲིམས་འདི་91གི་སྤྱི་ཟླ་6པའི་ཏ་རིག་14ལ་ཡ་གྲོས་ཚོགས་ནས་གཏན་འབེབས་གནང་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོག་མཆན་ཐོབ་པ་དེ་91གི་སྤྱི་ཟླ་6པའི་ཚེས་པ་28ལ་ཡ་གཏན་འབེབས་གནང་བ་རེད། དུས་འདི་ནས་བཟུང་བྱས་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡས་དང་ང་རང་ཚོ་གི་ལམ་ལུགས་འདི་གང་ཟག་དབང་སྒྱུར་མིན་པར་ཁྲིམས་ཀྱི་དབང་སྒྱུར་ལ་ཡ་བསྐྱོད་ཀྱི་ཡོད་ཟེར་བྱས་བྱས་ང་ཚོ་སྤོབས་པ་མཐོ་པོ་ངང་ནས་བྱེད་དགོས་ཡ་གི་གནས་སྟངས་འདི་ད་འདི་ནས་བཟུང་ཆགས་པ་རེད། ཨ་ནི་འདིའི་ལོའི་རིང་དེ་བཅའ་ཁྲིམས་བསྐྱར་བཅོས་ཀྱི་ད་ལས་གཞི་བཙུགས་བྱས། དེའི་ཐུགས་འགན་གཙོ་བོ་ད་སྤྱི་འཐུས་ལྷན་ཚོགས་ནས་བཞེས་པ་དང་ཟམ་གདོང་རིན་པོ་ཆེ་དབུ་བཞུགས་འོག་ལ་བཅའ་ཁྲིམས་གསར་པ་གཏན་འབེབས་གནང་བྱས། ཨ་ནི་ལོ་གཅིག་གི་རྗེས་ལ་བཅའ་ཁྲིམས་གསར་པ་དེ་གཏན་འབེབས་གནང་དུས། ཨ་ནི་བཀའ་བློན་ཚོ་འོས་འདེམས་བྱེད་ཡག་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་འོས་འདེམས་བྱེད་ཡག་གི་ལས་གཞི་ད་འོས་འདེམས་གཉིས་པ་དེ་ལམ་གཉིས་པ་དེ་སྒང་ཕྱིན་པ་རེད། འདིའི་སྐབས་དེ་བཅའ་ཁྲིམས་གཏན་འབེབས་གནང་གྲུབ་པའི་རྗེས་ལ་ཨ་ནི་ སྤྱི་འཐུས་ལྷན་ཚོགས་ཁོངས་ལ་བཀའ་བློན་འོས་འདེམས་གནང་དུས་ཡང་ཐོག་མར་དེ་འོས་མི་དེ་ཚོ་རྒྱལ་བ་རིན་པོ་ཆེ་མར་གསོལ་རས་གནང་ཡ་བྱས། ཨ་ནི་སྤྱི་འཐུས་ལྷན་ཚོགས་ནས་འོས་འཕངས་བྱས་གྲངས་ཀ་ལོངས་པ་ཞིག་བྱས་བྱས་འདུག་བྱས་བྱས་རིམ་པས་བྱས་བྱས་ཕྱིན་པ་རེད། ད་ད་ལྟ་90ཐམ་པ་ནས་95འི་བར་དེ་ངས་བཀའ་ཤག་ནང་ལས་འགན་ཞུས་པའི་སྐབས་དེ་ད་ཁོར་ཡུག་ག་འདྲ་ཡོད་རེད་ཟེར་ན། ད་དམངས་གཙོའི་ལམ་ཤུགས་ཆེ་རུ་འགྲོ་གི་ཡོད་པ། ཨ་ནི་བཀའ་བློན་ཚོ་ཡིན་ནའི་ད་ཐོག་མར་དུ་བ་དེ་དུས་སྤྱི་འཐུས་ཀྱི་འདེམས་བསྐོ་བྱེད་ཀྱི་ཡོད་པ་དེ་ཕལ་ཆེར་སྤྱིར་བཏང་བོད་མི་མང་ནང་ལ་གི་འདི་ཡག་པོ་ཅིག་ངོས་ལེན་ཞུས་ཡོད་རེད་བསམ་གྱི་འདུག་ང་ཚོ་དམངས་གཙོའི་ལམ་ལ་གོམ་བགྲོད་བྱེད་ཀྱི་ཡོད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྟག་པར་རེ་ཞིག་ང་ཚོ་སྤྱི་པའི་ལས་དོན་ཆེ་ཆུང་ཚང་མ་ལ་ཐུགས་འགན་བཞེས་དགོས་ཡ་དེ་ཅིག་སྐུ་མཉེས་པོ་ཡོད་པ། ཨ་ནི་མང་ཚོགས་ནས་བདམས་བྱས་འགན་འཁྱེར་བ་ཡིན་ན་གཅིག་བྱས་ན་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་པ། དེ་འདྲ་བྱས་བྱས་དམངས་གཙོའི་འཕེལ་རིམ་བཀའ་བློན་འོས་འདེམས་བྱས་དེ་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་དགའ་བསུ་ཞུས་ཡོད་རེད་བསམ་གྱི་འདུག་དེ་བོད་ཕྱི་ནང་གཉིས་ཆར་དེ་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་བཀའ་བློན་གྱི་ཕྱག་ལས་ཞུ་མཁན་ཚོ་ཚང་མ་ད་དེ་ང་ལོ་5ཙམ་ཕ་གིར་བསྡད་པའི་སྐབས་དེ་ཚང་མས་ལྷག་བསམ་རྣམ་དག་ཨ་ནི་སྤྱི་པའི་དགོངས་པ་བཞེས་བྱས་ཕྱག་ལས་གནང་མི་ཞིག་འདོད་པ་གང་ཡོད་དེ་འདྲའི་གི་ཁ་སོ་རེད། རང་ཤེད་ཆེན་པོའི་ཐོག་ནས་ཕྱག་ལས་གནང་ཞིག་ངས་མཐོང་མ་སོང་། དཔེར་ན་ལས་དོན་གལ་ཆེ་ག་རེ་ཡིན་ནའི་བཀའ་ཤག་ལ་ནང་བཀའ་མོལ་བྱུང་བ་ཡིན་ན་དགོངས་འཆར་དེ་ཚོ་ལྷུག་པོ་གནང་། ཨ་ནི་ཡང་སོ་སོ་སོའི་འགྲེལ་བཤད་ཤུགས་ཆེན་པོ་སྐྱོན་མཁན་ཡོད་རེད་དེ། ཨ་ནི་མཐའ་མ་ཐག་གཅོད་བྱེད་དུས་ཚང་མས་ཡང་བརྩི་བཀུར་དེ་ཞུས་བྱས། འདིའི་སྐབས་ཀྱི་ཁོར་ཡུག་དེ་ངས་བལྟས་ན་ཡག་ཐག་ཆོད་བྱུང་སོང་དེ་ཞུ་ཡ་ཡིན། རྒྱལ་ཁབ་གཅིག་གི་ཐོག་ནས་མི་མང་གིས་དམངས་གཙོའི་ལམ་གྱི་ཐོག་ནས་འོས་བསྡུ་བྱས་ནས་བཀའ་བློན་ཁྲི་པ་སླེབས་ཡོད་རེད། གཙོ་བོའི་འགན་བཀའ་བློན་ཁྲི་པས་བཞེས་ཀྱི་ཡོད་རེད། ང་ད་2001ནས་བཟུང་བ་ཅིག་གི་ཕྱེད་རྒན་ཡོལ་སྒང་ལ་ཡ་བསྡད་ཡོད་ཟེར་ནས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ངའི་གནས་ཚུལ་ད་ག་རང་ཡིན། དཔེར་ཆ་བཞག་ན། དེ་སྔ་ཡིན་ན་ཅིག་བཀའ་ཤག་བཀའ་བློན་ཚོ་མཉམ་དུ་ལ་བདུན་ཕྲག་རེ་ནང་ལ་ང་ཚོ་ཚོགས་ཀྱི་ཡོད་རེད། ད་བཀའ་བློན་ཁྲི་པ་ཡ་འགན་ཆ་ཚང་བཞེས་ཡ་བྱུང་ཚར་བའི་རྗེས་ལ་ད་དུས་དུས་ལ་ཡ་ཨ་ནི་བཀའ་བློན་ཁྲི་པ་མཇལ་གྱི་ཡོད་རེད་མ་གཏོགས་བཀའ་ཤག་ལྷན་རྒྱས་ང་ཚོ་མགོ་སྐོར་བྱས་ཐོག་བྱས་གོ་བསྡུར་བྱེད་ཡ་ཧ་ལམ་ཡོད་མ་རེད། དེ་དེ་ང་ཕྱེད་རྒན་ཡོལ་ལ་བསྡད་པས་ད་ག་སུ་རེད་ཕ་གི་རྣམ་པར་ཁོ་འདི་རེད་ཤེས་སོང་ང་། ངས་ཕྱེད་རྒན་ཡོལ་བྱས་བསྡད་ཕ་གི་རྒན་བཀའ་བློན་ཁྲི་པ་འོས་བསྡུ་བྱས་པའི་བཀའ་བློན་ཁྲི་པ་དང་དེའི་བཀའ་བློན་ཁྲི་པའི་བཀའ་ཤག་ལྷན་རྒྱས་དེའི་དེ་གི་ངས་ཕྱེད་རྒན་ཡོལ་ལ་བསྡད་པ་འདི་གི་རྐྱེན་བྱས་ནས་འཐུས་ཤོར་ཆེན་པོ་ཏིལ་འབྲུ་ཙམ་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐབས་12པའི་ཚོགས་འདུ་སྔ་རྗེས་སུ་བཀའ་བློན་ཁྲི་པ་འོས་བསྡུ་གནང་ཕྱོགས་ལ་བསྐྱར་བཅོས་དགོས་ངེས་ཀྱི་བཀའ་སློབ་ལམ་སྟོན་ཇི་ནན་མཛད་དོན་ལྟར། སྤྱི་འཐུས་ལྷན་ཚོགས་སུ་བགྲོ་གླེང་ཞིབ་བསྡུར་གནང་མཐར། བཅའ་ཁྲིམས་དོན་ཚན་21པར་བསྐྱར་བཅོས་གནང་སྟེ། སྤྱི་ལོ་2001ལོར་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱ་ལམ་བཏོད་དེ། དེ་ནས་བཟུང་བཀའ་བློན་ཁྲི་པའི་ཆབ་སྲིད་ཀྱི་ཐུགས་འགན་སྔར་ལྷག་ཤུགས་ཆེ་བཞེས་གནང་གིས། མགོན་པོ་གང་ཉིད་ཕྱེད་བགྲེས་ཡོལ་གྱི་ཚུལ་དུ་བཞུགས་འཇགས་མཛད་ནས་མང་གཙོའི་འཕེལ་རིམ་ནང་མདུན་སྐྱོད་ཆེན་པོ་ཞིག་བྱུང་ཡོད། དེ་ནས་ད་ང་ཚོ་བཅའ་ཁྲིམས་ནང་ལ་འགྱུར་བ་ད་བཅའ་ཁྲིམས་གཏན་འབེབས་བྱས་ནས་བཟུང་བྱས་འདི་རེད། དེའི་གཞུག་ལ་ཡ་ད་ང་ཚོ་བཅའ་ཁྲིམས་ནང་ལ་ཡ་འདི་ཉིས་སྟོང་དཔེར་ན་གཅིག་ནས་2001ནས་སྤྱི་འཐུས་སྐབས་12པའི་ཐོག་ལ་ཡ་འདི་སྐབས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཞིག་ཕེབས་ཤག་སྤྱི་འཐུས་ལ་ཡ། དེ་ནས་ང་ཚོ་ཞུ་ཞུ་རང་ཤུགས་སྐྱོན་འདུག་སྐྱོན་མི་འདུག་དེ་ནས་གཞུག་ལ་ད་སྐྱོན་ཤུགས་མ་སྐྱོན་རང་སྐྱོན་ལ་རྒྱལ་བ་རིན་པོ་ཆེ་བཀའ་ནན་པོ་གནང་བ་རེད་བ། བྱས་བྱས་བཀའ་བློན་ཁྲི་པ་འདི་མི་མང་གིས་ཐད་ཀར་འོས་འདེམས་བྱེད་དགོས་འདུག་ད་ཡིན་ནའི་མར་བསྐོ་བཞག་གནང་ཡ་ད་མཚན་འབོད་གནང་ཡ་ཕྱག་འབུལ་ཕྱག་རྟགས་ཞུ་རྒྱུ་ད་དེ་འདྲ་མིན་པ་བྱས་བྱས་བཀའ་བློན་ཁྲི་པ་འདི་ཐད་ཀར་མི་མང་བདམས་དགོས་འདུག་བྱས་བྱས་འདི། བཀའ་དེ་ལྗིད་པོ་ཞེ་པོ་ཅིག་མར་གནང་བ་སོང་ཙང་སྤྱི་འཐུས་སྐབས་12པའི་ཐོག་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བཏང་བྱས་བཀའ་བློན་ཁྲི་པ་ཐད་ཀར་མི་མང་བདམས་ཡ་གི་འདི་འགོ་བཙུགས་བྱས་ཨ་ནི་བཀའ་བློན་ཁྲི་པ་དང་པོ་དེ་ཨ་ནི་2001ནས་བཟུང་བྱས་ཕེབས་པ་རེད། ད་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་བདམས་པའི་བཀའ་བློན་ཁྲི་པ་དང་པོ་དེ་ཟམ་གདོང་རིན་པོ་ཆེ་ཆགས་ཡོད་རེད། འདིའི་སྐབས་ལ་མི་མང་གིས་འདི་བདམས་པའི་སྐབས་ལ་ཡ་རིན་པོ་ཆེ་ལ་ཡ་འོས་དེ་84དང་ཚེག་45རག་ཤག་ད་འདི་འདྲའི་གི་ད། མི་མང་གིས་མཉམ་ཞུགས་གནང་ཡས་རྒྱབ་སྐྱོར་འདི་གའི་ཙམ་ལ་ཚད་མཐོ་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་འདི་གནང་བ་རེད། རིན་པོ་ཆེ་གིས་ད་འོས་གྲྭ་རུ་ཅིག་ད་འདི་བཅའ་ཁྲིམས་ནང་ལ་ཡ་མི་གཉིས་ངེས་པར་དུ་དགོས་ཀྱི་རེད། དེ་མེད་ན་ལས་རིམ་འགྲོ་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་ད་རིན་པོ་ཆེ་མཉམ་དུ་ད་ཁ་གཏད་ལ་མ་སོང་ལྷ་ངས་ཁྱོན་ནས་མེད་དུས་ཙམ་པ་ནི་སྐུ་ངོ་འཇུ་ཆེན་ཐུབ་བསྟན་ཞུས་པ་རེད། བྱས་བྱས་སྐུ་ངོ་འཇུ་ཆེན་ཐུབ་བསྟན་དང་རིན་པོ་ཆེ་ཕེབས་བྱས་རིན་པོ་ཆེ་ལ་ཡ་སྐབས་དང་པོ་དེ་ལ་ཡ་84དང་ཚེག་45བྱས། སྐབས་གཉིས་པ་དེ་ལ་རིན་པོ་ཆེ་རང་འཇགས་ཐོབ་གནང་བ་རེད། ཨ་ནི་འདི་གའི་ཡང་དེའི་སྐུ་ངོ་འཇུ་ཆེན་རང་འཇགས་རེད། བྱས་ཙང་སྐུ་ངོ་འཇུ་ཆེན་གྱི་གཞུག་ལ་ག་རེ་བཀའ་གནང་བ་ཟེར་ན། རླུང་འཕྲིན་ཁང་ཚོ་གནང་ཡོད་པའི་ཁ་ཞིག་ནས་པར་ཅིག་ལ་ག་རེ་བཀའ་གནང་བ་ཟེར་ན། ད་འདི་ང་ཐོབ་ཡ་འདི་འདྲའི་རེ་བ་ཟེར་ད་གལ་ཆེ་གི་མེད། ཡིན་ནའི་གི་ད་འདི་འོས་བསྡུའི་ལས་རིམ་དང་གོ་སྒྲིག་བཏང་མེད་དེ་གལ་ཆེན་པོ་སོང་ཙང་འདི་ཆེད་དུ་ང་འདུག་སེ་བསྡད་ཡིན་ཞེས་གསུངས་པའི་རེ་བ་ཞིག་ངས་འདུག་སེ་དྲན་གྱི་འདུག་ད་ང་ཚོ་པར་སྐད་ཆའི་ནང་། བྱས་ཙང་དེ་དུས་ཙམ་པ་རིན་པོ་ཆེ་ལ་ག་ཚོད་ཐོབ་པ་རེད་ཟེར་ན། ད་ཅི་ངས་གོང་དུ་ཞུས་པའི་90ཐམ་པ་དང་། བརྒྱ་ཆ་90ཐམ་པ་དང་ཚེག་27ཐོབ་རེད། སྐབས་གཉིས་པ་འདི་རེད། ད་འདི་བརྒྱུད་རིམ་གཅིག་རེད། ད་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་བདམས་ཚུལ། ངའི་མིང་ལ་ཡ་བློ་བཟང་བསམ་གྲུབ་ལབ་ཀྱི་ཡོད། ཨ་ནི་ཅི་ད་ང་སེ་ར་བྱེས་ཡར་གདོང་ཁམས་ཚན་གྲྭ་པ་ཅིག་ཡིན། ཨ་ནི་ད་བཀའ་འདྲི་གནང་ཡ་འདི་2001གི་ལོ་ལ་ཡ་འོས་བསྡུའི་སྐབས་ལ་ཚོར་སྣང་ག་རེ་བྱུང་ཟེར་འདི་རེད་བ། ད་འདི་རྩ་བའི་འདི་རེད་ཤག་རེད་བ། དེ་དུས་སྐབས་ལ་ཡ། ད་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་ཐུགས་འགན་བཞེས་བསྡད་ཡོད་རེད། ང་རང་ཚོའི་མི་ཅིག་དེ་འགན་འཁྱེར་དགོས་རེད་ལབ་དུས་ཡིད་མ་ཆེས་ཡ་འདྲ་བོ་ཞིག་རེད་བ། ཐུབ་ཀྱི་རེད་པས་ཟེར་ཡ་འདྲ་བོ་ཞིག་རེད་བ། ཡིན་ན་ང་ཚོ་ཡིད་ཆེས་ས་དེ་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད་བ། གལ་སྲིད་ཐུབ་མཁན་ཅིག་ཡོད་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་ཐུབ་ཀྱི་རེད་ཟེར་ཡ་ཅིག་རེད་བ། ད་འདི་སྐབས་སུ་ཕལ་ཆེར་ཁོང་མཉམ་དུ་འདི་ལངས་ཡིན་བསམ་གྱི་འདུག་འཇུ་ཆེན་ཐུབ་བསྟན་ལགས་བཞེངས་ཡིན་བསམ་གྱི་འདུག་རེད་བ། དེ་འདྲ་བསམ་གྱི་འདུག་ཡིན་པ་ཡིན་ན་འཇུ་ཆེན་ཐུབ་བསྟན་ལགས་ཀྱིས་དེ་དུས་བཀའ་མོལ་ཞིག་གསུངས་ཡོད་རེད། ང་ལངས་ཀྱི་ཡོད་རེད། ཡིན་པ་ཡིན་ན་ངའི་ཐོབ་ཡག་གི་ཆེད་དུ་ང་ལངས་ཀྱི་ཡོད་མ་རེད། ངས་གི་སྤྱིར་བཏང་ནས་ད་འོས་བསྡུ་ཡིན་དུས་ག་ལ་ཅིག་མཉམ་དུ་ཅིག་དགོས་ཀྱི་ཡོད་རེད་བ། དེ་བཞིན་ང་ལངས་ཀྱི་ཡོད་རེད་ཟེར་གསུངས་ཡོད་རེད་ད། ག་ད་དེ་དུས་ག་ལ་ད་ང་ཚོས་ཡིད་ཆེས་བྱེད་ས་གཅིག་རང་ཡོད་པ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད། ད་འདིའི་ཐོག་ནས་ང་ཚོ་ཡིད་ཆེས་བྱུང་བ་རེད། ཡིད་ཆེས་བྱུང་བ་ནང་བཞིན་གྱི་ད་གི་སྤྱིར་བཏང་ནས་ང་ཚོ་ད་ག་རང་རེད་བ། བྱེད་ཐུབ་མཁན་ཅིག་ཡོད་ན་སློབ་དཔོན་ཟམ་གདོང་བྱེད་ཐུབ་ཀྱི་རེད་བ། ད་འདི་བྱས་ནས་གང་ལྟར་བློ་བདེ་བོ་འདྲ་བོ་ཅིག་རེད། ད་ཡིན་ན་གང་ལྟར་འདོད་པ་ཚིམ་པ་ཅིག་བྱུང་ཡོད་མ་རེད། ད་སེམས་ནང་ལ་ད་ག་རེ་ཡོང་གི་ཡོད་ན་ཟེར་འདྲ་བོ་ཅིག་རེད་ལགས། འདྲ་བོ་ཅིག་རེད། འདི་དུས་སྐབས་ལ་ཡ་ཅིག་སོ་སོའི་གི་འོས་འཕེན་པའི་སྐབས་ལ་ཡ་ཅིག་འོས་འཕེན་ག་འགྲོ་དུས་སྐབས་ལ་སེམས་ནང་ལོགས་ལ་ཚོར་བ་ཅིག་ཡོད་རེད་བ། ལགས། ང་འགན་འཕར་མ་ཅིག་ཡོད། ད་ད་རིང་འདི་ལ་གོང་ས་མཆོག་ད་ཕྱེད་རྒན་ཡོལ་གནང་རེད། སོ་སེམས་ནང་ལོགས་ལ་དེ་དུས་ག་རེ་བྱུང་སོང་འདི་ཅིག་ལགས། ད་དེ་དུས་སྐབས་ལ་སེམས་ནང་ལ་སྤྱིར་བཏང་ནས་སོ་སོ་ངོས་ལེན་བྱེད་མི་ཐུབ་ཡ་ཅིག་རེད། ག་རེ་ཟེར་ན་དེ་དུས་སྐབས་ལ་སྐད་ཆ་མང་པོ་བྱུང་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་རྒན་ཡོལ་ཞུས་ན་འགྲིག་གི་མ་རེད་ཟེར་ནས་དེ་འདྲའི་སྐད་ཆ་མང་པོ་བྱུང་རེད་ད། ཡིན་ནའི་ང་རང་གིས་དེ་དུས་བསམ་མྱོང་། ད་སྐྱབས་མགོན་རིན་པོ་ཆེ་གིས་ཡེ་ཤེས་དབྱིངས་ཅིག་ངོས་ནས་འདི་གནང་དགོས་རེད། ད་ང་ཚོ་འགན་འཁྱེར་དགོས་རེད། མ་འོངས་པ་ག་རེ་བྱས་ན་ང་རང་ཚོ་འགན་ན་སླེབས་ཀྱི་རེད་ད། དེ་ངོས་ལེན་མ་བྱེད་རང་བྱེད་རེད་བསམ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་གང་ལྟར་ད་ག་རང་རེད་ད། ཅིག་ཨོ་ཙི་ཡིན་འགྲོ། ད་སློབ་དཔོན་ཟམ་གདོང་རིན་པོ་ཆེ་ད་ལྟའི་སྐབས་ལ་ནི་ཅིག་ཡོད་རེད། རྗེས་མ་ག་ལེ་ག་ལེ་ཅིག་འགྲོ་ཐུབ་ཀྱི་རེད་བསམ་པ་རེད། རྗེས་མ་གཏོགས་ཞེ་པོ་ཞེ་པོ་ཅིག་དྲན་གྱི་མི་འདུག་ར་ད། ཨ་ནི་ཟམ་གདོང་རིན་པོ་ཆེ་དུས་ཡུན་ཐེངས་མ་གཉིས་ནང་། འདིའི་རྗེས་ལ་ཨ་ནི་ཅིག་2011ལ་ཡང་འགྱུར་བ་དང་སྦྲགས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་ཨ་ནི་དབུ་ལ་རྒྱལ་བ་རིན་པོ་ཆེ་བཞུགས་ཀྱི་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་གིས་ད་ཕྱིན་ཆད་རྒྱལ་བ་རིན་པོ་ཆེ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ཐུགས་འགན་དེ་བཞེས་མ་དགོས་པ་བྱས་བྱས་འགྱུར་བ་བཏང་ན་ཡག་པོ་འདུག་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་འདི་བོད་གཞུང་འདི་ཨ་ནི་མིང་ཐོག་ལས་དབུས་བོད་མིའི་སྒྲིག་འཛུགས་ལ་འགྱུར་བ་དང་སྦྲགས་ནས་ཨ་ནི་བཀའ་བློན་ཁྲི་པའི་ཚབ་དེ་སྲིད་སྐྱོང་ཟེར་ད་སྲིད་སྐྱོང་གི་མཚན་བཞེས་བྱས་མང་མོས་ཀྱི་བཀའ་བློན་ཁྲི་པ་བདམས་པ་ནང་བཞིན་བདམས་དགོས་འདུག་ཟེར་བྱས། ཨ་ནི་2011ལ་ད་སྲིད་སྐྱོང་གི་ལམ་གྱི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་སྐོར་ཞུ་མཁན་འཛིན་སྐྱོང་སྐོར་ཞུ་མཁན་སྲིད་སྐྱོང་བདམས་ཡ་དེ་འདུག་སེ་བྱུང་བ་རེད། ཁོས་ད་དེ་སྙིང་བསྡུས་རུ་ཞུ་བ་ཡིན་ན་རིམ་པ་དེ་གས་རེད། རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ད་བོད་ཀྱི་ཆབ་སྲིད་ཀྱི་ལས་འགན་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་པའི་འགོ་ཁྲིད་ཀྱི་དབང་ཆ་གཙང་མ་འཁྱེར་ནས་འགྲོ་ཡ་ཅིག་མ་གཏོགས། ངས་དེ་ཅིག་ཕ་གི་གང་ལྟར་ཡིག་ཆའི་ནང་རྒྱལ་བ་རིན་པོ་ཆེ་ཡང་མུ་མཐུད་ནས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྣམ་པ་དེ་ལས་བསྡད་ན། ཅིག་གཞུག་གུ་གཅིག་ལྷག་བསྡད་པའི་བཟོ་འདྲ་ཆགས་ཡོང་གི། འདི་ད་ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་ཡག་གི་དུས་དེ་ཨ་ད་སླེབས་པའི་བཟོ་འདྲ་ཞིག་འདུག་ད་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕེབས་པ་རེད་ཟེར་ནས་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ཡག་པོ་བསམ་བློ་གཏོང་དང་། སྤྱི་བྱེ་བྲག་གང་གི་ཆ་ནས་ཡིན་ནའི་ད་རེས་འདི་རླབས་ཆེན་གྱི་ཐག་གཅོད་ཅིག་བྱས་པ་ཡིན། ཕུགས་རྒྱང་རིང་པོའི་ཆ་ལ་བོད་སྤྱིའི་བསྟན་སྲིད་ལ་ཕན་ཡག་ཅིག་ཡིན། ཤེས་སོང་ཨ། བོད་རྒྱ་ཆེ་མི་མང་ཆ་བཞག་ན་བཙན་བྱོལ་གྱི་སྒྲིག་འཛུགས་ བརྟན་པོར་འགྲོ་ཡ། བཙན་བྱོལ་གྱི་སྒྲིག་འཛུགས་མདུན་ནས་མདུན་དུ་མདུན་སྐྱོད་བྱེད་ཡ། ཕ་སི་ཏེ་གུང་ཁྲན་གྱི་གཅིག་སྡུད་ཀྱི་ལམ་ལུགས་ཀྱི་གང་ལྟར་ཅིག་ལམ་ལུགས་དང་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་ཡོད་པ་གཉིས་པོ་དེ་བརྩིས་པ་ཡིན་ན་ང་ཚོ་དེ་ཕ་གིའི་ག་སོགས་རེད་པས་དེང་རབས་ཅན་ལ་འགྱུར་ཡག་ཆ་ཚང་བྱུང་ཡོད་རེད། འདི་ང་ཚོའི་གཟི་བརྗིད་རེད། བོད་ནང་གི་རྒྱ་ཆེ་མི་མང་ཡིན་ནའི་སྤོབས་པ་སྐྱེ་ཆགས་ཡ་ཞིག་རེད། གནས་ཚུལ་འདི་ཁྱེད་རང་ཚོ་ཤེས་པ་བྱེད་ཨ། གོ་བ་བྱེད་ཨ། བྱས་སོང་ང་འདི་གཅིག་ང་ཡང་དེ་སེམས་ཤུགས་ཆག་པའི་བཟོ་འདྲ། དེ་ངས་བོད་སྤྱི་པའི་དོན་དག་ཅིག་ད་བོད་ཀྱི་བློས་བཏང་ནས་བཞག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། ས་ད་ང་གཟུགས་པོའི་བདེ་པོ་ཅིག་འདུག་ཟེར་ནས་ཡོད་བསྡད་པའི་མུ་ལ་ཡ་ཁྱེད་རང་ཚོ་འགན་ཆ་ཚང་ཞིག་འཁྱེར་ཞིག་འདུག་རྒྱུ་ད་ཡང་དམིགས་བསལ་དཀའ་ངལ་འཕྲད་ཀྱི་འདུག་ན་ཅིག་ཡང་དམིགས་བསལ་དཀའ་ངལ་འཕྲད་ནས་ཅིག་ངས་ཅིག་མ་བྱས་ན་མ་འགྲིག་པའི་བཟོ་འདྲ་འདུག་ན་ང་དེ་ཡོད་ཡོད་རེད་པ། དེ་ངས་བློས་བཏང་མ་རེད་པ། ང་སེམས་ཤུགས་ཆག་ནས་ངས་གཡུག་བཞག་པ་མ་རེད་པ། དགོས་པ་རྒྱུ་མཚན་ཆེན་པོ་མཐོང་ནས་ད་ང་ཚོ་དམངས་གཙོའི་ཐོག་ནས་ཕྱིན་བཞག་པ་དེ་གི་འགན་ཆ་ཚང་འཁྱོག་གི་རེད་ལ་འགན་ཆ་ཚང་འཁྱེར་རོགས་བྱེད་ཟེར་ནས་ད་ཟེར་ཡ་དེ་རེད། ཤེས་སོང་ང་། དེ་ཁྱེད་རང་ཚོ་བློ་གཡེང་རྒྱུན་ནས་མ་བྱེད་ཨ། ཤེས་སོང་ང་། ཁྱེད་རང་ཚོ་དེ་དངོས་སུ་ཡོད་དེ་ངས་ཁྱེད་རང་ཚོ་ཡིན་ནའི་རེད། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་ལ་ཡོད་མཁན་ཚོ་ཡིན་ནའི་བློ་གཡེང་བྱེད་དགོས་ཡ་རྩ་བ་ཉིད་ནས་མེད། ཚང་མ་བློ་བདེ་པོ་བྱེད་ཨ། གནས་ཚུལ་འདུག་སེ་རེད། ཕྱི་ལོ་2011་ལོར་བོད་འདི་འཕྲལ་ཕུགས་གང་ཅིའི་ཐད་ནས་མང་གཙོའི་ལམ་ལུགས་ཚད་ལྡན་ཞིག་ཏུ་བསྐྱོད་རྒྱུའི་དགོངས་བཞེད་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་369་ཙམ་གྱི་ལོ་རྒྱུས་ཡུན་རིང་ལྡན་པའི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ཆབ་སྲིད་ཀྱི་དབང་ལུང་ཡོངས་རྫོགས་མི་མང་གིས་ཐད་ཀར་འོས་འདེམས་ཞུས་པའི་དབུ་ཁྲིད་རྣམས་ལ་རྩིས་སྤྲོད་མཛད་དེ། གཞིས་བྱེས་བོད་མི་ཡོངས་ཀྱི་ངོ་ཚབ་དང་སྲི་ཞུ་སྒྲུབ་པའི་ནུས་ལྡན་དུ་མཛད་པ་བཞིན། མགོན་པོ་གང་གི་དགོངས་གཞི་ལྟར་གང་ལེགས་སུ་བསྐྱོད་དང་སྐྱོད་བཞིན་པ་རེད། དེ་ནས་2011་ནས་བཟུང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་མང་པོ་ཕེབས་པ་རེད། སྤྱི་འཐུས་སྐབས་14་པ་ལ་བཀའ་མང་པོ་ཕེབས་དེ་བྱེད་དུས་ཙམ་པ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཆ་ཚང་ཁོ་རང་བཞེས་ཀྱི་མེད་དེ་མི་མང་ལ་མར་གནང་གི་ཡིན་ཞེས་བྱས། ད་དེ་དུས་ལ་ང་ཚོ་སྤྱི་འཐུས་རེད། ད་དེ་གཉིས་ད་དེ་གའི་ཚང་མ་ལ་སྤྱི་འཐུས་བྱས་ནས་བསྡད་ཡོད་རེད་བ། དེ་བྱས་ཙམ་པ་ད་ང་ཚོ་ཡར་གསོལ་འདེབས་ཞུས་པ་རེད། གསོལ་འདེབས་ཞུས་བྱས་རྒྱལ་བ་རིན་པོ་ཆེ་དེ་ཁྱོན་ནས་རང་འགྲིག་མ་རེད་ཟེར་མར་སློག་གནང་པ་རེད། སློག་གནང་བྱས་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། ཁོང་ཚོའི་ད་བཀའ་ཤག་སྐབས་མཐའ་མ་དེ་རེད། བྱེད་དུས་ཙམ་པ་ཨ་ནི་ང་ཚོ་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་པ་རེད། དེ་བཅའ་ཁྲིམས་བསྐྱར་བཅོས་གནང་ཡས་དེ་བཅའ་ཁྲིམས་བསྐྱར་བཅོས་དེ་ད་ཆེ་ཤོས་དེ་རེད། དེ་བཅའ་ཁྲིམས་བསྐྱར་བཅོས་ཐེངས་25་པ་དེ་རེད། ད་འདིའི་ནང་ལ་ཡ་དེའི་སྐབས་ཀྱི་ཚོགས་གཙོ་བསྟན་པ་ཚེ་རིང་ལགས་རེད། ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་རེད། ཨ་ནི་དེ་ཚོགས་ཆུང་འདི་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་རེད། ང་ཚོ་གྲོས་ཚོགས་རང་གིས་འདི་བྱེད་རྒྱུ་རེད། བྱས་ཙམ་པ་སྤྱི་འཐུས་ནང་ནས་ཚོགས་གཙོ་ཚོགས་གཞོན་བྱས། ཨ་ནི་སྤྱི་འཐུས་པད་མ་འབྱུང་གནས་ལགས་ཁོ་རང་མི་ཚོགས་གཞོན་ཟུར་པ་ཆགས་པ་རེད། ནས་སྤྱི་འཐུས་རེད། ཁོང་ཚོ་གསུམ་བྱས། ཨ་ནི་བཀའ་ཤག་ནས་བཀའ་ཁྲི་ཟམ་གདོང་རིན་པོ་ཆེ་དང་ཨ་ནི་དེའི་སྐབས་ཀྱི་ཤེས་རིག་བཀའ་བློན་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་བྱས། ཁོང་ཚོ་ལྔ་གི་ཐོག་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཐེངས་25་པ་འདི་གནང་བ་རེད། དེའི་ནང་ལ་འགྱུར་བ་ཤུགས་ཆེ་ཤོས་དེ་ག་རེ་ཕྱིན་པ་ཟེར་ན། དེའི་སྔོན་ལ་ཡང་བཅའ་ཁྲིམས་ནང་ལ་ཡོད་པའི་གི་རྒྱལ་བ་རིན་པོ་ཆེའི་སྐུ་དབང་དང་འབྲེལ་བའི་གི་གནད་དོན་འདི་གའི་ཚང་མ་ལོ་ཕྱིར་བསྡུ་བྱས། ཆགས་བྱས་བྱས་ཙང་བཅའ་ཁྲིམས་འདིའི་ནང་ལ་ཡང་གནད་དོན་འགྱུར་བ་མང་ཆེ་འདི་ཕྱིན། འདི་ནས་རྒྱལ་བ་རིན་པོ་ཆེ་གི་སྲིད་དང་འཛིན་སྐྱོང་གི་ཨ་ནི་མཛད་འགན་འདི་གའི་དེ་ཚང་མ་ལོ་དམངས་གཙོའི་ཀ་བ་གསུམ་ལ་ཡང་ལྗིད་མཉམ་སྟངས་འཛིན་ལྡན་པའི་ཐོག་ནས་ཆ་བགོས་བྱས་པའི་ཁུལ་རེད། ད་ལྟ་ང་ཚོ་ཆ་བགོས་ག་ཚོད་བྱུང་ཡོད་དང་མེད་དེ་ད་གནས་ཚུལ་ཅིག་རེད། དེ་ཡིན་ནའི་གི་དེའི་སྐབས་ཀྱི་དགོངས་པ་བཞེས་སྟངས་དང་དེ་གའི་ཚང་མ་ལོ་འདུག་བྱས་བྱས་བཅའ་ཁྲིམས་བསྐྱར་བཅོས་ཐེངས་25་དེ་གལ་ཆེན་པོ་བརྩི་ཡས་དང་དེ་བྱེད་དགོས་རྒྱུ་མཚན་དེ་རེད། དེ་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་གིས་ད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པ་དེ་དུས་ཙམ་པ་ད་ཡར་གསོལ་འདེབས་ཞུས་དུས་ཙམ་པ་བཀའ་ག་རེ་གནང་ཟེར་ན། གལ་ཆེ་གི་མ་རེད། ནོར་འཁྲུལ་བཟོས་ན་གལ་ཆེ་གི་མ་རེད། ང་བསྡད་ཡོད་ཡོད་རེད་ཟེར་བ། ཨ་འདི་འགན་འཁྱེར་ཡས་དེ་ཚོ་ཁྱེད་རང་ཚོ་འདི་བྱེད་དགོས་རེད་ཟེར། འཁྱེར་དགོས་རེད་ཟེར་བྱས་བྱས་ད་གང་ལྟར་དགའ་ལྡན་ཕོ་བྲང་གི་ད་རྒྱལ་རབས་ལོ་རྒྱུས་ནང་ལ་ཡོད་པའི་གི་གཞུང་འཛིན་ཡས་ཀྱི་འདི་གི་ད་གང་ལྟར་དུས་དེ་ནས་བཟུང་བཅའ་ཁྲིམས་བསྐྱར་བཅོས་ཐེངས་25་དེ་ནས་བཟུང་བྱས་མཚམས་འཇོག་བཞག་དགོས་རེད། ཡིན་ནའི་གི་ང་ཚོ་བཅའ་ཁྲིམས་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བླ་ན་མེད་པའི་དབུ་ཁྲིད་ཡིན་པ་རེད་བ། ཡང་དག་པའི་ལམ་སྟོན་ཞུ་ས་ཡིན་པ་རེད་བ། དེ་གའི་ཚང་མ་ལོ་གང་ལྟར་རང་ཆས་སུ་སྤྲད་པའི་སྐུ་ངལ་དེ་མང་པོ་ཞིག་ཡོད་སོང་ཙང་། དེ་གས་འདི་ད་མི་ཚང་མའི་གི་སེམས་ལ་བཞག་ས་དང་སེམས་ལ་ད་ཏོག་ཙམ་ཅིག་བློ་ངག་མ་ལས་ཀྱི་གནད་དོན་དེ་འོ་དེ་ཆགས་བསྡད་ཡོད་རེད། དེ་ནས་2011་ནས་བཟུང་བྱས་ཨ་ནི་ཡང་བཀའ་ཕེབས་བྱས། བཀའ་ཕེབས་ཟིན་ད་2011་ནས་བཟུང་བྱས་རྒྱལ་བ་རིན་པོ་ཆེ་འདི་བཅའ་ཁྲིམས་བསྐྱར་བཅོས་འདིའི་གཞུག་ལ་ཕེབས་སོང་ཙང་རྒྱལ་བ་རིན་པོ་ཆེ་གི་ཆུ་ཚོད་གཉིས་དེ་སོང་ཙང་ད་བཀའ་བློན་ཁྲི་པ་དེའི་སྐབས་བཀའ་བློན་ཁྲི་པ་དེ་ལ་ཡ་ད་མཛད་འགན་དེ་ ད་ཆུ་འཛིན་སྐྱོང་དང་ཆབ་སྲིད་གཉིས་ཆའི་གི་འགན་དེ་ཤུགས་ཆེ་རུ་ཕྱིན་སོང་ཙང་བཅའ་ཁྲིམས་ལ་ཡང་འགྱུར་བ་དེ་དེ་བཞིན་ཕྱིན་པ་རེད། དེ་ནས་དེའི་གཞུག་ལ་ཡ་ད་ལྟ་བཀའ་བློན་ཁྲི་པའི་མཚན་གནས་དེ་ང་ཚོ་འགྱུར་བ་ཕྱིན་པ་རེད། དེ་འགྲོ་བའི་དེ་2012ཀྱི་སྤྱི་ཟླ་9པའི་ནང་ལ་རེད། 2012ཀྱི། 2017གྱི་སྤྱི་ཟླ་9པའི་ཏ་རིག་26ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཐེངས་28པའི་ཐོག་ལ་ཡ་འགྱུར་བ་བཏང་བྱས་བཀའ་བློན་ཁྲི་པ་དེ་ང་ཚོ་སྲིད་སྐྱོང་ལ་ཕར་བསྒྱུར་བ་རེད། དུས་དེ་ནས་བཟུང་བྱས་ད་ང་ཚོ་ད་སྲིད་སྐྱོང་ཟེར་དེ་ཆགས་པ་རེད། ད་སྲིད་སྐྱོང་གི་མཚན་གནས་དང་པོ་ཐོབ་ས་དེ་ད་དེའི་སྐབས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ལ་རེད། སྲིད་སྐྱོང་གི་མཚན་གནས་དང་པོ་དེ་འདི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་དབང་བཞག་ནས་ད་བཀའ་བློན་ཁྲི་པ་དང་པོ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། ཟམ་གདོང་རིན་པོ་ཆེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ཟམ་གདོང་རིན་པོ་ཆེ་གིས་ཀོང་ལོ་སེང་གེ་ལགས་ཀྱི་དམ་བཅའ་དེ། 2011གི་སྤྱི་ཟླ་8པའི་ཏ་རིག་8བར་དུ་བཞེས་ཡོད་མ་རེད། མ་གཏོགས་གཅིག་གིས་རིན་པོ་ཆེ་ཁོང་ཚོའི་བཀའ་ཤག་གི་དུས་ཡུན་དེ་སྤྱི་ཟླ་5པའི་ཟླ་གཞུག་ལ་ཚར་གྱི་ཡོད་རེད། ཚར་གྱི་ཡོད་རེད། བྱས་ཙང་བཅའ་ཁྲིམས་བསྐྱར་བཅོས་ཐེངས་25པ་འདི་གཏན་འབེབས་གནང་ཡས་འདི་2011གི་སྤྱི་ཟླ་5པའི་ཏ་རིག་31ལ་གཏན་འབེབས་བྱས་པ་རེད། ད་འདི་ནས་བཀའ་བློན་ཁྲི་པ་གསར་པ་ཕེབས་དགོས་རེད། བཀའ་ཤག་གསར་པ་ཕེབས་དགོས་རེད། དེ་ནས་བློ་སེང་གེ་ལགས་དེ་དམ་བཅའ་མ་བཞེས་ནས་སྤྱི་ཟླ་8པའི་ཏ་རིག་8བར་དུ་བཞུགས་པ་རེད། བྱས་ཙང་ད་བཅའ་ཁྲིམས་བསྐྱར་བཅོས་ཕྱིན་ཚར་བ་སོང་ཙང་ད་སྐུ་དབང་ད་ལྟ་འཛིན་སྐྱོང་དང་ཆབ་སྲིད་སྐུ་དབང་གང་ཚང་ཡོད་རྒྱུ་བཀའ་བློན་ཁྲི་པ་དང་པོ་དེ་སུ་ཆགས་དགོས་ཟེར་ན་རེད་བ། མི་མང་ཐད་ཀར་བདམས་རྒྱུ་གི་བཀའ་བློན་ཁྲི་པ་གི་མཛད་འགན་འཁྱེར་མཁན་སུ་ཆགས་དགོས་རེད། ཟམ་གདོང་རིན་པོ་ཆེ་ཆགས་དགོས་རེད། དུས་དེ་ནས་ཨ་ནི་ངས་སྤྱི་ཟླ་8པའི་ཏ་རིག་8ནས་བཟུང་བྱས་བློ་བཟང་སེང་གེ་ལགས་ཀྱིས་སྐབས་གཉིས་འདུག་གནང་བ་རེད། ད་ལྟ་ད་སྤེན་པ་ལགས་སྐབས་གཅིག་ཚར་འགྲོ་ཡོད་རེད་བ། འོ་འདི་གས་འདི་ད་ང་ཚོའི་གི་ཁ་རེ་མང་གཙོའི་འཕེལ་རིམ་ནང་ནས་གནད་དོན་གལ་ཆེ་ར་ཞིག་ངས་འདི་འདྲ་རེ་བརྩི་གི་ཡོད། ད་དེའི་སྐབས་དེ་འགྱུར་བ་དེ་འགྲོ་དུས་ཕལ་ཆེར་སྐུ་མདུན་གྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ཡ་དེ་ད་མཚམས་ཆད་པའི་གསུང་ཡ་དེ་ཕལ་ཆེར་འོས་བསྡུའི་ལས་རིམ་གྱི་དཀྱིལ་དུ་ཅིག་ལ་འཁེལ་བ་དེ་ཡིན་པ་ཡོད། ཐོག་མར་འོས་ཀྱི་ལས་ཀ་འགོ་ཚུགས་དུས་བཀའ་བློན་ཁྲི་པའི་འོས་ལ་ཡིན་པ་བྱས། ཨ་ནི་མཐའ་མ་དེ་ཐག་གཅོད་བྱས་པའི་སྐབས་དེ་སྔོན་ཙམ་དེ་ཨ་ནི་སྐུ་མདུན་སྐུ་དབང་ཆོས་སྲིད་གཉིས་ཀྱི་སྐུ་དབང་དེ་ད་མཚམས་བཞག་ཡག་གི་དུས་ཚོད་ཅིག་དེ་བྱུང་བ་རེད། དེའི་སྐབས་དེ་དམིགས་བསལ་ཡང་དེ་འགྱུར་བ་དེ་བཏང་གནང་བའི་སྐབས་དེ་དམིགས་བསལ་ཚོགས་ཆེན་ཅིག་བཀའ་འགུག་གནང་། དམིགས་བསལ་ཚོགས་ཆེན་བཀའ་འགུག་གནང་བྱས་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ལ་ཨ་ནི་ད་ནས་བཟུང་སྟེ་ད་ཏཱ་ལའི་བླ་མ་ཟེར་དེ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་དེ་འགྱུར་བ་བཏང་ན་ཨ་ནི་དགོངས་པ་ལ་ཡོད་པ། ཨ་ནི་མ་འོངས་ལ་བོད་ལ་ཨ་ནི་ཆོས་དང་སྲིད་ཀྱི་ད་འགྱུར་བ་དང་དེ་འདྲའི་ཐོག་ནས་ལམ་གསར་པ་ཅིག་ལ་ཕྱིན་ན་ཡག་པོ་མེད་རེད་ཟེར་བཀའ་མངགས་ཕེབས་པ་རེད། ཨ་ནི་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་བགྲོ་གླེང་བྱས་བྱས་ང་ཡི་དེ་དུས་ཚོགས་འདུར་བཅར་ཡོད། ཨ་ནི་དེའི་སྐབས་དེ་ང་ཚོའི་ཚོགས་ཆུང་ནང་ལ་ནི་འདི་འགྱུར་བ་འདི་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་འདིའི་སྐོར་ཞིབ་ཚགས་ཤིག་བགྲོ་གླེང་བྱེད་དགོས་ཀྱི་འདུག་བསམ་ཤེས་བྱེད་དགོས་ཀྱི་འདུག་ཞེས་བྱས་བསམ་ཚུལ་ཤུགས་ཆེན་པོ་བཏོན་མཁན་གྲས་ཡིན། དེ་མིན་པ་ཕལ་ཆེར་ཚོགས་ཆུང་10ཡོང་བའི་ཚོགས་ཆུང་དགུ་ཙམ་ཅིག་གིས་ང་ཚོ་འདྲ་པོ་ཅིག་ད་དེ་འགྱུར་བ་ཆེན་པོ་དེ་ཐེ་ཚོམ་དང་སྦྲགས་ནས་བྱུང་ན་དགོངས་བཞེས་བསྐྱར་དུ་གནང་དགོས་ཀྱི་འདུག་ཟེར་ཡ་ཞིག་བསམ་ཚུལ་བཏོན་སོང་། ཨ་ནི་ཡིན་ནའི་འདིའི་སྐབས་དེ་མཐའ་མའི་ཐག་གཅོད་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་ད་བསྟུན་པའི་བཟོ་བྱས་བྱས་ཨ་ནི་ཏཱ་ལའི་བླ་མ་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཐུགས་འགན་དེ་མཚམས་བཞག་པ་ཡིན་ཟེར་ཡ་དེ་འདུག་བྱུང་སོང་། ཁོས་འདིའི་ཐོག་ལ་བསམ་ཚུལ་ད་དེ་དུས་ཞུ་ཡ་བྱུང་། ཨ་ནི་དེའི་རྗེས་ལ་ཞུ་ཡ་བྱུང་། འགྱུར་བ་གནད་འགག་ཆེན་པོ་དེ་འདྲའི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་ད་གནས་ཚུལ་ཅིག་རེད། ཨ་ནི་དེའི་སྐབས་དེ་ལ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡ་དེ་རྒྱལ་བ་སྐུ་ཕྲེང་ལྔ་པས་མཐོང་འདོད་ཆེན་པོ་བྱས་བྱས་ད་ང་བོད་ཀྱི་རྒྱལ་པོ་བྱེད་ཀྱི་ཡིན་ཞེས་གསུངས་པ་ཅིག་ཡིན་ས་མ་རེད། བོད་ནང་གི་ཅིག་ས་གནས་ཁག་གི་དཔོན་ཁག་ཟེར་ནས་མི་འདུག་གནད་ཡོད་མི་སྣ་རེད། དགོན་པ་ཁག་གི་ད་བླ་མ་དང་མཁན་པོ་རེད། གང་ལྟར་བོད་ཀྱི་ད་སྤྱི་ཚོགས་ཀྱི་ནང་གི་གནད་ཡོད་ཀྱི་མི་སྣ་དང་སྡེ་ཚན་ཁག་མང་པོ་ཅིག་གིས་ད་བོད་ཀྱི་སྤྱི་པའི་གཞུང་དང་ ཨ་ནི་རྒྱལ་ཁབ་དབུ་ལ་བཞུགས་མཁན་འགོ་ཁྲིད་ཆོས་སྲིད་གཉིས་ཀྱི་འགོ་ཁྲིད་དགོས་ཀྱི་ཡོད་པ་ཅིག་ལ་འདོད་པ་ཡོད་ཆེན་པོ་བྱུང་བ་ད་ག་ཨ་ནི་མཉམ་རུབ་བྱས་བྱས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཟེར་དེ་བྱུང་བ་རེད་བསམ་གྱི་འདུག་ཁོ་འདི་འདྲ་ཡིན་ཙང་བཙན་བྱོལ་སྐབས་བཙན་བྱོལ་ནང་ལ་ང་ཚོའི་མཐའ་མ་ཨ་ནི་དགའ་ལྡན་ཕོ་བྲང་འདི་ད་བོད་གཞུང་དང་འབྲེལ་བ་མེད་པ་བཟོ་ཡ་འདི་དེའི་སྐབས་དེ་ཞུས་པ་ནང་བཞིན་རེད། ད་ལྟ་ཡིན་ནའི་ཐག་གཅོད་འདི་ཏོག་ཙམ་མགྱོགས་དྲགས་པ་དང་ཨ་ནི་བོད་མི་མང་ལ་ཡག་པོ་ཅིག་འགྲེལ་བཤད་དང་བཀའ་འདྲི་གནང་ཡག་གི་གོ་སྐབས་བྱུང་མ་སོང་བསམ་བྱུང་། ད་བོད་ནང་གི་མི་ད་ང་ཚོ་འབྲེལ་བ་ལས་སླ་པོ་བྱེད་ས་ཡོད་མ་རེད་དེ། བཙན་བྱོལ་ནང་ལ་ཡིན་ནའི་མི་མང་ལ་འདིའི་ཐོག་ལ་བསམ་ཚུལ་ཐད་ཀར་ཞུ་ཡག་དང་ནུས་པ་བཏོན་ཡག་གི་གོ་སྐབས་ཤིག་བྱུང་ཡོད་མ་རེད། ཁོ་འདི་ད་དངོས་ཡོད་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། ད་སྔོན་མ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཕྱེད་རྒས་ཡོལ་ཞུ་གི་ཡིན་གསུངས་ནས་ཨ་ནི་དེ་དུས་སྐབས་ལ་ང་ཚོ་བཀའ་བློན་ཁྲི་པ་རེད་བ། བཀའ་བློན་ཁྲི་པ་ཨ་ནི་མི་མང་གིས་བསྐོས་དགོས་རེད་གསུངས་དུས་དང་པོ་ད་དངོས་གནས་བློ་འཚབ་ཞེ་པོ་ཅིག་བྱུང་ཧང་སང་ཡས། དེའི་སྐབས་ལ་ད་མི་མང་མང་པོ་ཅིག་ངུ་ཡས་མང་པོ་ངུ་གི་འདུག་ཨ་ནི་དཔེ་མ་སྲིད་པའི་བློ་འཚབ་བྱུང་རེད་བ་ལ། ད་ཡིན་ནའི་མི་རྒྱལ་བ་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་འདི་གནང་དུས་ཙམ་པ་ད་ཡང་ཅིག་ཡིན་གྱི་རེད་བསམ་བྱས་ནས་ཨ་ནི་ང་ཚོའི་གི་ད་ང་རང་གི་ཚོད་ལ་ཡིན་པ་ཡིན་ན་ཨ་ནི་དངོས་གནས་བཀའ་བློན་ཁྲི་པ་འདྲ་བོ་སུ་དགོས་ཀྱི་ཡོད་ན་བསམ་ནས་བསམ་བློ་མང་པོ་བཏང་། མི་ལ་སྐད་ཆ་དྲིས་ག་རེ་ག་རེ་བྱས་འདུག་བྱས་ནས་གང་ལྟར་འོས་ཤོག་དེ་འཕེན་ཐུབ་པ་བྱུང་སོང་། ཨ་ནི་དེ་དུས་དེ་ནས་ནི་ཡག་ཐག་ཆོད་དངོས་གནས་དཔེ་མ་སྲིད་ཡག་པོ་བྱུང་སོང་། བཀྲ་ཤིས་པ་དོན་གྲུབ་པ་ཚང་མ་བྱུང་སོང་། མི་མང་གི་བསམ་དོན་གྲུབ་པ་རྒྱལ་བ་རིན་པོ་ཆེ་དགོངས་གཞི་གྲུབ་པ་ཚང་མ་བྱུང་སོང་། ད་དེའི་རྗེས་ལ་ཡང་བསྐྱར་ཨ་ནི་ཡང་སྲིད་བློན་བསྐོས་དགོས་བཀའ་བློན་ད་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་བློན་ཁྲི་པ་ནས་ཨ་ནི་སྲིད་བློན་ལ་ཕར་བསྒྱུར་གནང་བ་རེད་བ་ལ་ཁ་སྲིད་སྐྱོང་ལ་ཕར་བསྒྱུར་གནང་བ་རེད་བ། ཨ་ནི་ཡང་དེ་དུས་ཙམ་པ་ཡ་དེ་ག་རེ་ལབ་དགོས་རེད་ད་སྲིད་སྐྱོང་ཟེར་དུས་ཙམ་པ་སྐུ་མདུན་ད་དེ་སྔས་མ་དེ་ནས་ཁོང་བཞག་གནང་གྲུབ་རེད། ད་ཡང་ག་འདྲ་རེད་ཟེར་ཡང་དངངས་སྐྲག་ཞེ་པོ་སྐྱེས་སོང་། དངོས་གནས་དྲང་གནས་དངངས་སྐྲག་སྐྱེ་གི་འདུག་ང་ཚོ་བོད་པ་རེད་བ། བོད་པ་བྱས་སོ་སོ་དངོས་གནས་ག་རེ་ཟེར་ད་རྒྱལ་ཁབ་མེད་མཁན་ཅིག་བྱས་མི་འབོར་ཉུང་ཉུང་བྱས་ཨ་ནི་དེ་ཡིན་དུས་ཙམ་ན་དངངས་སྐྲག་ཞེ་པོ་སྐྱེ་གི་འདུག་ད་ཡིན་ནའི་ཡ་ཅིག་མི་འོས་པ་རེད་བ་ཅིག་འོས་དེ་ཞུས་ཅིག་བྱེད་དུས་ཙམ་པ་ཡག་ཐག་ཆོད་བྱུང་སོང་། ད་ལྟ་བར་དུ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ད་དུང་ཡིན་ནའི་གི་ཡ་གི་ལ་ཡ་སུ་ཕེབས་པ་ཡིན་ནའི་ཅིག་ག་རེ་ཟེར་འགན་ཅིག་བཞེས་ཀྱི་རེད་འདྲ་བོ་ཅིག་བསམ་ནས་དེ་ད་སྔས་མ་གི་བློ་འཚབ་དེ་ལས་ད་ད་ལྟ་བློ་འཚབ་ཆུང་བ་འདྲ་བོ་ཅིག་སྐྱེ་གི་འདུག་ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ཀུན་དགའ་འཇིགས་མེད་ཟེར་གྱི་ཡོད། ང་རང་སྡོད་ས་རྡ་རམ་ས་ལ་རང་ཡིན། ཨ་ནི་2011ལ་གོང་ས་མཆོག་གིས་ད་སྲིད་དབང་ཆ་ཚང་ཅིག་ང་ཚོ་མི་མང་རང་ལ་འགན་གནང་བཞག་དུས་ཙམ་པ་ལ་དངོས་གནས་དང་པོ་རང་སོ་སོ་རང་གི་བསམ་བློ་ལ་ཨོ་ད་དེ་སེམས་པ་འདྲ་བོ་སྐྱོ་སོང་རེད་བ། གང་ཡིན་ཟེར་ན་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ང་རང་ཚོ་ད་སོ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 ་རྒྱུས་ཡོད་འདྲ་བོ་ཆགས་བསྡད་ཙམ་ན་གོང་ས་མཆོག་གི་དེ་སྔོན་ལ་ཡིན་ན་གོང་ས་མཆོག་རང་གི་ཅིག་ཆ་ཚང་གནང་དུས་ང་ཚོ་བློ་བདེ་བོ་འདྲ་བོ་ཅིག་ཡིད་ཚིམ་པོ་འདྲ་བོ་དེ་ཞེ་པོ་ཞེ་པོ་ང་ཚོ་ལ་འགན་མེད་སྐྱོ་འདྲ་བོ་ཡོད་རེད་བ། ད་དེའི་རྗེས་ལ་ང་ཚོ་མི་མང་ལ་འགན་སྤྲད་དུས་ཙམ་པ་ལ་ཨ་ནི་མི་མང་ནང་ལོགས་ལ་ད་བསམ་པ་མ་འདྲ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ན་ང་ཚོ་མི་འབོར་ད་ཉུང་ཉུང་རེད་དེ་ཡིན་ན་ཡང་ཆབ་སྲིད་ཀྱི་ཐོག་ལ་ཡང་བསམ་པ་མ་མཐུན་པ་མང་པོ་ཞེ་པོ་ཆགས་དུས་ཙམ་པ་ད་ག་འདྲས་འདྲས་ཆགས་ཡོང་མ་འོངས་པ་བསམ་ནས་སེམས་འཚབ་ཤུགས་ཆེན་པོ་སླེབས་སོང་རེད་བ། དང་པོ་དེ་ལ་ཨ་ནི་གཞུག་ལ་ད་དེ་ནི་མ་རིམ་པས་རིམ་པས་རིམ་པས་ཁོ་གདོང་ལེན་བྱེད་དུས་བྱེད་དུས་འགྲོ་ཡོང་དུས་ད་ད་ལྟ་བར་ལ་ཨོ་ཙི་ཨོ་ཙི་ད་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ད་རུང་ད་སྐྱོན་ཆ་མང་པོ་ལྷག་བསྡད་ཡོད་རེད། དེ་ཚོ་སྐྱོན་ཆ་དེ་ཡོ་བསྲང་གི་ཐོག་ནས་ད་རྣམ་པ་ཚོས་གང་ལྟར་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གཞི་ལ་བཞག་པ་དེ་འདི་གཙོ་བོར་འཛིན་པའི་ཐོག་ནས་ནི་ང་རང་ཚོ་གི་ཆབ་སྲིད་མི་སྣ་སུ་འདྲ་ཅིག་ཡོད་འདེམས་ཀྱི་ཡོད་ན་དངོས་གནས་དྲང་གནས་ཆབ་སྲིད་དེ་མི་སྣ་དེ་ལ་སོ་སོ་གི་ངོ་ཤེས་མ་ཤེས་སྐད་ཆ་མ་རེད། བོད་སྤྱི་པ་རང་ལ་སུས་འགན་འཁུར་འདུག་ཁོ་ལ་འཇོན་ཐང་དང་ད་ཤེས་ཡོན་དང་གང་ཅིའི་ཐད་ནས་ལྷག་བསམ་དང་དེ་ཚོ་དགོས་ཡོད་རེད་བ། དེ་ཚོ་ཕུན་སུམ་ཚོགས་པ་ཅིག་ཡོད་ན་དེ་མི་དེ་རང་ལ་མཐའ་གཅིག་ཏུ་ང་རང་ཚོ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ཤུགས་ཆེ་ཚོད་དང་པོ་རང་ནས་ཕར་རྡོག་རྩ་གཅིག་སྒྲིལ་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་ཚོད་དང་འོས་ཡག་པོ་ཅིག་ཚད་དང་ལྡན་པ་ཅིག་འོས་འཕེན་ཐུབ་པ་ཡིན་ན་བོད་པའི་སྤྱི་ཚོགས་ལ་ཕན་ཐོགས་དང་མ་འོངས་པ་བོད་པའི་རྩ་དོན་ལ་ནི་འཐུས་ཤོར་མ་འགྲོ་བ་ཅིག་ཡོང་གི་རེད་བསམ་གི་དེ་འདྲ་ཞིག་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ་ད་དེ་རིང་དེ་དུས་རབས་20པ་དང་24པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས་ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། ད་ཆ་བཙན་བྱོལ་བོད་མིའི་མང་གཙོ་དབུ་བརྙེས་ནས་ལོ་ངོ་65དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་རྣམ་པར་རྩིས་སྤྲོད་མཛད་དེ་ལོ་ངོ་14ཙམ་འགྲོ་བཞིན་པ་དང་། དུས་ཡུན་འདིའི་ཁྲོད་བོད་མི་རྣམས་ནས་མང་གཙོའི་ཁེ་ཕན་ཁག་ལོངས་སུ་སྤྱོད་དེ། ཕྱི་ལོ་2011་ལོར་བཀའ་སྤྱིའི་འོས་བསྡུ་ཆེན་མོའི་སྐབས་འོས་འཕེན་པའི་མིང་གཞུང་དེབ་སྐྱེལ་བྱེད་མཁན་83990་བྱུང་ཡོད་པ་དང་། དེ་དག་གི་ཁོངས་སུ་དངོས་སུ་འོས་འཕེན་མཁན་49,184་སྟེ། 59%་བྱུང་ཡོད། ཕྱི་ལོ་2016་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྐབས་སུ་དེབ་སྐྱེལ་གནང་མཁན་མི་གྲངས་900,377་བྱུང་ཡོད་པ་དང་། དེའི་ཁོངས་ནས་དངོས་གཞིའི་སྐབས་སྲིད་སྐྱོང་ལ་འོས་འཕེན་མཁན་59,353་བྱུང་ཡོད་པ་དང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལ་འོས་འཕེན་མཁན་58,615་བྱུང་འདུག་ཡང་ཕྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོར་འོས་འཕེན་པའི་མིང་གཞུང་དེབ་སྐྱེལ་གནང་མཁན་ཁྱོན་མི་གྲངས་803,080་བྱུང་བའི་ཁོངས་ནས་དངོས་སུ་འོས་འཕེན་མཁན་63,991་སྟེ། 77.2%་བྱུང་འདུག་དེ་ནི་ད་བར་བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་ཁྲོད་འོས་འཕེན་མཁན་གྱི་བརྒྱ་ཆ་མཐོ་ཤོས་དེ་ཡིན་པ་རེད་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བཀྲ་ཤིས་དོན་གྲུབ་ཞེས་བྱ་ཡིན། ཨ་ནི་2021་ལོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཡ་མཉམ་ཞུགས་བྱས་པ་ཡིན། ཨ་ནི་2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཡ་མཉམ་ཞུགས་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་འདི། ཨ་ནི་སྤྱིར་བཏང་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྲིད་དོན་སྒང་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ཡིན་པ་ཡིན་ནའི་ལས་ང་རང་ཚོ་བོད་ནང་ལོགས་བོད་པ་ཚོ་ལ་ཡ་རང་དབང་མེད་པ། ང་རང་ཚོ་གི་དེ་བཙན་བྱོལ་ལ་ཡ་རང་དབང་ལོངས་སུ་སྤྱོད་ཡ་གཅིག་འདི་ང་རང་ཚོ་གི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཆགས་བསྡད་ཡོད་རེད། ཨ་ནི་འདི་ང་རང་ཚོ་གི་རང་དབང་འདི་འཁྱེར་བའི་སྒང་ལ་རེད། དེ་ག་ནང་བཞིན་གྱི་འདི་འགན་ཅིག་ཆགས་བསྡད་ཡོད་རེད། འདི་གི་ཨ་ནི་འགན་འདི་འཁུར་བའི་ཐོག་ནས་2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཡ་མཉམ་ཞུགས་བྱས་པ་ཡིན། སྤྱིར་བཏང་མང་གཙོའི་སྤྱི་ཚོགས་ག་འདྲ་ཡིན་པ་ནས་ཅིག་གླེང་སློང་བྱུང་ཡ་འདི་སྤྱི་ཚོགས་ཚང་མའི་ནང་ལོགས་ལ་ཡ་ཡོང་བསྡད་ཡ་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་2021་ལོ་ལ་ཡིན་པ་ནས་དེ་འདྲའི་གླེང་སློང་ཤུགས་ཆེན་པོ་བྱུང་བ་རེད། ཨ་ནི་2026་ནང་ལོགས་ལ་ཡིན་པ་ནས་ངས་དེ་འདྲའི་ཞིག་གླེང་སློང་བྱུང་གི་རེད་བསམ་གྱི་འདུག་འདི་ང་རང་ཚོ་གླེང་སློང་བྱུང་ཡ་འདི་མང་གཙོའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཕྱོགས་སྡུག་གི་རང་ཕྱོགས་ནས་བལྟས་པ་ཡིན་ན་ཡང་ཅིག་ཆགས་བསྡད་ཡོད་རེད། ཡིན་པ་ནས་ལས་དེ་ཕྱོགས་ཡག་གི་ཕྱོགས་ནས་བལྟས་པ་ཡིན་ན་གླེང་སློང་བྱུང་ཡ་འདི་མང་གཙོའི་སྤྱི་ཚོགས་ཀྱི་འཚར་ལོངས་ལ་ཡ་ཧང་སང་གི་གནད་འགག་ཆགས་བསྡད་ཡོད་རེད་ལ། ང་ཚོའི་ཛ་དྲག་གི་གནས་སྟངས་དེ་གའི་ཚང་མའི་ཐོག་ལ་ཡ་ད་ཡར་རྒྱས་ཀྱི་གནས་སྟངས་དེ་ཛ་དྲག་རུ་མ་གཏོགས་ཅིག་བཟང་རུ་གས་འགྲོ་ཡོད་མ་རེད། ཛ་དྲག་རུ་འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་དགུང་ལོ་དེ་རེད། རྒྱལ་ཁབ་མང་པོའི་དབུ་ཁྲིད་ཀྱིས་དང་ང་ཚོ་དང་འཐབ་རྩོད་གཅིག་པ་བྱེད་མཁན་མང་པོ་ཅིག་གིས་ག་རེ་ལབ་པ་རེད་ཟེར་ན། ཁྱེད་རང་ཚོ་ལ་མགོ་འདུག་ད་གཤམ་ལ་དེ་མི་འདུག་ཞེས་བཀའ་གནང་བ་རེད། ད་ང་ཚོ་ལ་ཡ་མགོ་ཡོད་འདུག་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་རེད། དབུ་ཁྲིད་བཟང་པོ་ཅིག་ཡོད་པ་དེ་རེད། བྱས་ཙང་དེ་འདྲ་ཡོད་ཙམ་པ་དབུ་ཁྲིད་བཟང་པོ་ད་དགུང་ལོ་ཡར་ཕེབས་འགྲོ་བ་རེད། དེ་ང་ཚོའི་དཀའ་ངལ་ཅིག་རེད། ད་དེ་ཡིན་དུས་ཙམ་པ་ང་ཚོ་ཚང་མས་རིག་པ་སྒྲིམ་དགོས་པ་རེད། རིག་པ་སྒྲིམ་དགོས་རེད། ད་རིག་པ་སྒྲིམ་དགོས་རེད་ཟེར་དུས་ཙམ་པ་ག་རེ་བྱེད་དགོས་ཟེར་ན། གཙོ་བོ་དེ་ད་ད་ལྟའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་དགོངས་དག་བཙན་བྱོལ་སྤྱི་ཚོགས་ནང་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1960་ཐམ་པ་ལོ་ནས་སློབ་གྲྭ་བཙུགས་བྱས་ལོ་མ་སུ་རི་ནས། སློབ་གྲྭ་བཙུགས་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ཡིག་རྨོངས་ཟེར་དེ་ཡོད་མ་རེད་ད། ཡིག་རྨོངས་ཟེར་དེ་ད་ཡོད་མ་རེད་ཟེར་ན་ད་འགྲིག་གི་རེད་ད་ག་ད། ད་ཞེ་པོ་ཅིག་ད་དེ་འདྲ་ཕལ་ཆེར་ཡོང་མི་སྲིད་པ་འདྲ་ཞིག་རེད། བྱས་ཙང་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ཤེས་ཡོན་ཐོག་ལ་སོ་སོ་ད་དཀའ་ལས་རྒྱག་མཁན་ཅིག་ཡིན་པ་ཡིན་ན། གོ་སྐབས་ཟིན་མཁན་ཅིག་ཡིན་པ་ཡིན་ན། ཤེས་ཡོན་སློབ་སྦྱོང་གི་ཐོག་ལ་ག་ཚོད་བྱས་པ་ཡིན་ནའི་གི་སྐྱབས་བཅོལ་བ་ཡིན་ནའི་གི་ང་ཚོ་ད་ག་ད། ཚད་མཐོ་པོ་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་རེད། ད་དེ་རིང་སང་ད་འབུམ་རམས་པ་གི་མང་པོ་ཞེ་པོ་ཞིག་འདུག་ག་བྱས་བྱས་ཨ་ནི་དེ་མིན་པའི་གི་ད་འབུམ་རམས་གཅིག་པོ་མིན་པ་གདན་ས་ཁག་ལ་ཡིན་ནའི་གི་ད་སྐུ་ཡོན་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཞིག་ཡོད་རེད། བྱས་ཙང་ད་སྐུ་ཡོན་ཆེན་པོ་ཡོད་པ་དེ་གས་དེ་གི་ཐོག་ནས་སྲིད་སྐྱོང་གི་གང་ཟག་དེ་ག་འདྲ་ཞིག་དགོས་རེད་ཟེར་ན། སྐུ་ཡོན་ཡོད་པ་ཙམ་མིན་པ། མི་དེ་གི་ད་དེ་སྲིད་སྐྱོང་ཙམ་མ་རེད། སྤྱི་འཐུས་ལ་ཡིན་ནའི་རེད། མི་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་མཁན་ཞིག་དགོས་རེད། བོད་མིའི་སྒྲིག་འཛུགས་ལ་ཡ་གི་བཀའ་དྲིན་བསམ་ཤེས་པ་ཞིག་དགོས་རེད། བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་ན། མི་དེ་གིས་བོད་པ་ཡིན་པའི་ཐོག་ནས་བོད་པའི་ལས་དོན་བྱེད་ཡ་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་རྟོགས་པའི་ཐོག་ནས་སྤྱི་པ་ལ་ཡ་ལས་ཀ་ག་འདྲས་བྱས་པ་ཡིན་ནའི་གི་ང་ཚོ་ལ་ཡ་འཐུས་ཤོར་ཞིག་འགྲོ་མ། ད་འདི་བེ་སིག་ངས་ཟེར་ན་ད་ཉུང་མཐའི་གི་བསམ་བློ་བཏང་ཕྱོགས་དེ་དེ་རེད་བསམ་གྱི་འདུག་དེ་འདྲས་ཞིག་ཡོད་ན་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་པ་དྲན་གྱི་འདུག་ད་ཁོ་སྲིད་སྐྱོང་གི་ཕྱག་ལས་གཙོ་བོ་ད་དབུ་ཁྲིད་ཙམ་ཡིན་པ་མ་ཚད། ང་ཚོའི་སྒྲིག་འཛུགས་ཡོངས་ཀྱི་ཐུགས་འགན་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་། འཛིན་སྐྱོང་གི་ཐོག་ལ་ད་ཡིན་དང་ཡིན་ཉིན་རེ་ཉིན་རེ་ཕྱག་ལས་ཐོག་ནས་འབྲེལ་བ་ཡོད་རེད་དེ། ཨ་ནི་ཁྲིམས་གཞིའི་ཐོག་ནས་ཡང་དམིགས་བསལ་ཁྲིམས་གཞིའི་ལས་རིམ་ཡར་རྒྱས་འགྲོ་ཡ་ག་རེ་འདུག་ཁྲིམས་གཞིའི་ཕྱག་ལས་ནུས་པ་ཐོན་པ་ཡོང་ཡ་ག་རེ་འདུག་དེ་ད་ལམ་སྟོན་ཡིན་ནའི་འདྲ། ཕྱག་རོགས་ཡིན་ནའི་འདྲ། མཐུན་འགྱུར་གནང་དགོས་ཡིན་ནའི་འདྲ། ཆ་ཚང་གནང་དགོས་རེད་བསམ་གྱི་འདུག་ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་འདི་རྩ་བའི་མི་མང་འདེམས་བསྐོ་འདེམས་ཐོན་བྱས་པའི་ སྒྲིག་འཛུགས་ཆགས་ཀྱི་ཡོད་རེད་དེ། སྤྱི་འཐུས་ལྷན་ཚོགས་ལ་ཚོགས་གཙོ་དང་སྦྲགས་ནས་ད་སྤྱི་པའི་ལས་པའི་ཐོག་ལ་ཡང་སྲིད་སྐྱོང་གི་དགོངས་ཚུལ་ལམ་སྟོན་ཕྱག་རོགས་ག་རེ་ཡིན་ནའི་གནང་དགོས་རེད་བསམ་འདུག་ཁོས་ཁྲིམས་ཞིབ་པ་ཚོས་འཛིན་སྐྱོང་ནང་ཐེ་བྱུས་གནང་ཡ་ཡོད་ཀྱི་མ་རེད། སྤྱི་འཐུས་ནང་ལ་ཐེ་བྱུས་གནང་ཡ་ཡོད་ཀྱི་མ་རེད། ལས་དོན་ཐོག་ནས་མ་གཞི་ད་ག་ནང་བཞིན་སྤྱི་འཐུས་ཀྱིས་འཛིན་སྐྱོང་ཐོག་ཏུ་བ་དངུལ་རྩིས་དང་དེ་འདྲའི་ཐོག་ལ་མ་གཞི་ཉིན་རེ་ཉིན་རེ་འཛིན་སྐྱོང་ཐེ་བྱུས་གནང་ཡ་ཡོད་མ་རེད། ཡིན་ནའི་སྲིད་སྐྱོང་འདི་ད་སྤྱི་ཡོངས་ཀྱི་མགོ་ལ་བཞུགས་ཡོད་ཙང་ད་ད་ལྟའི་བཅའ་ཁྲིམས་ནང་ལ་དབང་ཚད་དམིགས་བསལ་འདི་འདྲ་ཕུལ་མེད་ནའི་དོན་ལ་ད་སྤྱི་པའི་མི་གཅིག་དེ་ཡིན་ཙང་ང་ཚོའི་སྒྲིག་འཛུགས་ཚང་མ་ཡག་པོ་ཡོང་ཡ་ལ་ཐུགས་འགན་ཆེ་བཞེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས་བལྟས་ན། སྲིད་སྐྱོང་འདྲ་པོ་ཆ་བཞག་པ་ཡིན་ན་བཅའ་ཁྲིམས་ལེའུ་4པ་ལེའུ་4པ་དོན་ཚན་19ནས་29བར་དུ་སྲིད་སྐྱོང་གི་ལས་འགན་རེད་བ། བཀའ་ཤག་འོས་འདེམས་བྱེད་སྟངས། བཀའ་ཤག་ལྷན་རྒྱས་ཀྱི་ཕྱག་ལས་གནང་སྟངས་དེ་གའི་ཚང་མ་འདི་རེད། ད་དེ་ནས་28འདི་ཆེད་དུ་གནང་བ་རེད། དེ་སྡེ་སྲིད་ལྷན་ཚོགས་དང་འབྲེལ་བ་ཡོད། རྗེ་བློན་ལྷན་ཚོགས་རེད། རྗེ་བློན་ལྷན་ཚོགས་ཟེར་ཙམ་པ་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་ལྷན་རྒྱས་གནང་བྱས་ཉི་མ་ཐུགས་ཐག་གཅོད་དེ་གཅིག་པོ་འཐེན་པ་རེད། མ་གཞན་དེ་གའི་ཚང་མ་འདིའི་ནང་ལ་ཡ་གང་ལྟར་སྲིད་སྐྱོང་གི་འགན་དབང་དེ་ག་རེ་ཟེར་ན་བཅའ་ཁྲིམས་ཀྱིས་བསྐུར་བའི་གི་དབང་ཆ་དེ་གའི་དེ་ཨ་ནི་སོ་སོའི་བཀའ་བློན་ཡིན་ནའི་རེད། ལས་བྱེད་ལ་ཡ་དབང་ལུང་ཁྱབ་བསྒྲགས་གནང་ཡ་དེ་རེད། དེའི་ནང་ནས་ཁྱད་པར་དུ་འཕགས་པའི་སྲིད་སྐྱོང་གི་ལས་འགན་དེ་ག་རེ་ཞེས་ལབ་ན་གསུམ་ཅིག་ཡོད་རེད། སྲིད་སྐྱོང་ལ་གསུམ་ཅིག་ཡོད་རེད། ད་དེ་ག་རེ་ཟེར་ན་གཅིག་དེ་བཅའ་ཁྲིམས་དགོངས་དོན་ཨ་ནི་གཏན་འབེབས་བྱས་པའི་གི་ཁྲིམས་དང་སྒྲིག་གཞི་ཁག་ལ་ཡང་ཆོག་མཆན་གཞན་དག་དགོས་ནས་གསལ་བསྒྲགས་གནང་ཡ་དེ་རེད། གཉིས་པ་དེ་ད་ལྟ་བར་དུ་ཕྱག་ལེན་བསྟར་ཐུབ་ཡོད་མ་རེད། གཟེངས་རྟགས་དང་གོ་མིང་བདག་རྐྱེན་གནང་ཡ་ཆོག་ར་དེ་རེད། དེ་ད་ལྟ་བར་དུ་སྲིད་སྐྱོང་དང་བཀའ་བློན་ཁྲི་པ་སུ་ཕེབས་ནའི་གི་དེ་གནང་ཡོད་མ་རེད། གསུམ་པ་དེ་གང་ལྟར་ད་ང་ཚོ་གཙོ་བོ་དེ་འདི་རེད། ཁ་ས་སྲིད་སྐྱོང་གི་ཐོག་ནས་གང་ལྟར་གྲོས་ཚོགས་ལ་ཡ་འགན་འཁུར་ལན་འདེབས་ལས་བསྡོམས་ཕུལ་ཡ་འགན་འཁུར་ལན་འདེབས་ཞུ་ཡ་དེ་གས་དེ་ད་ང་ཚོ་སྤྱི་བཏང་གི་ད་ཕྱག་ལས་འདྲ་བོ་ཞིག་རེད། དེ་རེད། ད་གཙོ་བོ་དེ་སྲིད་སྐྱོང་དེ་ང་རང་ཚོ་བོད་དོན་གྱི་རྒྱལ་རབས་ལོ་རྒྱུས་ཐོག་ལ་ཡ་མཁྱེན་རྒྱ་ག་རེ་གང་ཅི་ཡག་པོ་དགོས་རེད། གང་ཟེར་ན་ང་ཚོའི་བོད་པའི་གི་བདེ་དོན་ཕྱི་ལ་ཡ་བཤད་དགོས་ཡོད་ན། བོད་པའི་མི་འདི་གི་བོད་པའི་ལོ་རྒྱུས་དང་བོད་པའི་རྒྱབ་ལྗོངས་དང་དབུ་མ་རྩོད་ཀྱི་ཡོད་ནའི་རེད། རང་བཙན་རྩོད་ཀྱི་ཡོད་ནའི་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་ཡ་ཏོག་ཙམ་ཅིག་སྡིངས་ཆ་ག་འདྲས་ཞིག་ལ་ནས་གི་གསུང་ཐུབ་ཡ་ཞིག་དགོས་རེད་པ། དེ་འདྲའི་གལ་ཆེན་པོ་ཞེ་པོ་ཅིག་དེའི་ཐོག་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་དེ་ཚོའི་ཐོག་ལ་ཡ་ཐུགས་སྣང་རྒྱལ་རབས་ལོ་རྒྱུས་ཐོག་ལ་ཡིན་ནའི་གི་མཁྱེན་པ་དགོས་རེད། འཛམ་བུ་གླིང་གི་གནས་སྟངས་ཀྱི་ཐོག་ལ་ཡིན་ནའི་གི་འགྱུར་བ་ག་འགྲོ་གི་འདུག་དེ་ཚོ་མཁྱེན་དགོས་རེད། ད་དེ་གས་དེ་བྱས་ནི་བོད་ཡིག་གནས་ཚད་ཡག་པོ་དགོས་ཅིག་རེད། གང་ཟེར་ན་ད་དེ་སྲིད་སྐྱོང་གཅིག་པོ་མ་རེད། སྤྱི་འཐུས་ཚོ་ཡང་རེད། ང་རང་ཚོ་གྲོས་ཚོགས་ནང་གི་ཡིག་ཆ་རེད། ང་རང་ཚོ་ཁྲིམས་དང་སྒྲིག་གཞི་རེད། དེ་གས་ཚང་མ་ལོ་བོད་ཡིག་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་པའི་ཁྲིམས་དང་སྒྲིག་གཞི་དང་སྲིད་བྱུས་དང་དེ་གས་ཚང་མའི་གི་ནང་དོན་དེ་མགོ་མ་ཚོས་ན་རེད་བ། ཨ་ནི་དེ་ཕྱག་བསྟར་གནང་ཡ་ལ་སྐུ་ངལ་འཕྲད་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་སོ་སོའི་གི་སྐད་ཡིག་རང་རྐྱ་འཕེར་བ་དགོས་པའི་ཐོག་ལ་ཡ་རྒྱལ་སྤྱིའི་གི་འགྲོ་སྟངས་འགྲོ་ལུགས་རེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་དང་འཕོ་འགྱུར་འགྲོ་བ་དེ་ཚོའི་ཐོག་ལ་ཡ་གོ་རྟོགས་ཆེན་པོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་པ་དྲན་གྱི་འདུག་ད་སྤྱི་འཐུས་བྱེད་ཟེར་མཁན་མང་པོ་ཞིག་འདུག་དེ་ཡག་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་ངས། རྒྱལ་བ་རིན་པོ་ཆེས་དམངས་གཙོ་གསོལ་རས་གནང་བ་རེད། དམངས་གཙོ་གསོལ་རས་གནང་བ་རེད། དམངས་གཙོ་སྒང་ལ་ཡ་དབྱིངས་ཞུགས་དོ་སྣང་བྱས་དེ་བྱས་དེ་ང་ཚོ་ཚང་མའི་འགན་རེད། ཨ་ནི་མཐའ་མ་འོས་སུ་འཕེན་གྱི་ཡོད་སུ་སླེབས་ཀྱི་ཡོད་དང་མེད་དེ་སོ་སོའི་འཇོན་ཐང་གཅིག་པོ་ལས་མ་རེད། འཇོན་ཐང་གཅིག་པོ་ལས་མ་རེད། དེ་གའི་ཚང་མ་ལོ་མང་པོ་ཅིག་སོ་སོའི་གི་ལས་དང་སྨོན་ལམ་ལས་འབྲེལ་བ་ཆགས་ཀྱི་རེད། རྐྱེན་དང་དེ་འདྲའི་མང་པོ་ཅིག་ལ་འབྲེལ་བ་ཆགས་ཀྱི་རེད། ཨ་ནི་འཇོན་པོ་ཡོད་ནི་སྤྱི་འཐུས་མ་ལྷག་པ་དེ་འདྲ་ཡོང་གི་རེད། འཇོན་པོ་ཡོད་ནི་བཀའ་བློན་ཁྲི་པ་མ་སྲིད་སྐྱོང་མ་ཆགས་པ་དེ་འདྲ་ཡོང་གི་རེད། ད་འདི་ཁོ་རང་སྡེ་ཚན་གཅིག་ཁག་ཁག་རེད། ཡིན་ནའི་གི་ད་སྤྱི་འཐུས་ཀྱི་གལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ཟེར་ཞུས་པ་ན་སྤྱི་འཐུས་ཀྱི་ལས་འགན་དེ་ད་ང་སྤྱི་འཐུས་བྱས་པ་སོང་ཙང་། གཅིག་དེ་སྤྱི་འཐུས་ཆགས་པ་ལ་ཡང་སྤྱི་འཐུས་འོས་ཆོས་དེ་ཚང་དགོས་རེད། འོས་ཆོས་ཚང་དགོས་རེད། འོས་ཆོས་དེ་བཅའ་ཁྲིམས་དོན་ཚན་37། བཅའ་ཁྲིམས་ལེའུ་5པའི་གི་དོན་ཚན་38ནང་ལ་ཡང་དོན་ཚན་འོས་ཆོས་དགུ་ཅིག་ཡོད་རེད། འོས་ཆོས་དགུ་དེ་ངེས་པར་དུ་ཚང་དགོས་རེད། དེ་མ་ཚང་ན་མི་འོས་བསྡུ་ལས་ཁུངས་རེད། གང་ཅིའི་ཐོག་ནས་ཡར་ཚུར་ཆགས་ཡ་ཡོད་མ་རེད་བ། སྤྱི་འཐུས་ལ་འོས་འཕེན་ལ་ཡ། སྤྱི་འཐུས་དང་སྲིད་སྐྱོང་ལ་འོས་འཕེན་ལ་ཡ་རང་ལོ་18ཡན་དག་གིས་འོས་འཕེན་ཆོག་གི་རེད། ཡིན་ནའི་སྤྱི་འཐུས་ཆགས་པ་ལ་ཡ་ཉུང་མཐའ་ལ་ཡ་ལོ་25ལོངས་དགོས་རེད། ཧྲིལ་པོ་ལོངས་དགོས་རེད། སྲིད་སྐྱོང་ཆགས་པ་དང་བཀའ་བློན་ཆགས་པ་ལ་ཉུང་མཐའ་ལ་ཡ་ལོ་35ལོངས་དགོས་རེད། ཨ་ནི་ད་གཞན་དག་གི་ཆ་རྐྱེན་དེ་གའི་ཚང་མ་ལོ་བུ་ལོན་སྒྲུབ་བྱེད་མ་ཐུབ་པ་ཟེར་དང་རིགས་རྫུན་མ་ཟིན་པ་ཟེར་ལ་སོགས་པ་རེད་བ། རྒྱལ་ཁབ་གཞན་གྱི་གོ་གནས་ཀྱི་ཐོག་ནས་ཁེ་ཕན་ལེན་མཁན་མ་ཡིན་པ་ད་ལྟ་དེ་འདྲ་མང་པོ་ཞིག་ཡོད་རེད། ཁོ་དེ་གའི་ཚང་མ་ད་བཅའ་ཁྲིམས་ལ་བརྩི་ཆོག་གི་རེད་བ། བྱས་ཙང་བཅའ་ཁྲིམས་འོས་ཆོས་འདི་རེད། ད་དེ་ནས་འོས་ཆོས་འདི་རེད་དེ། ཡིན་ནའི་གི་སྤྱི་འཐུས་བྱེད་མཁན་མི་དེ་ག་རེ་དགོས་ཟེར་ན། གཅིག་དེ་ བཅའ་ཁྲིམས་ནང་ལ་ཡོད་པའི་གི་དམ་འབུལ་གྱི་རྩ་ཚིག་ལ་ཡ་དངོས་གནས་ཁོ་རང་དམ་བཅའ་ལེན་པ་ནང་བཞིན་གྱི་ལས་ཀ་བྱེད་ཐུབ་མཁན་ཅིག་དགོས་རེད། སྤྱི་འཐུས་དམ་འབུལ་རྩ་ཚིག་ནང་ལ་ཡ་ཕྱོགས་འཇིགས་འཛུམ་ཆགས་སྡང་མེད་པ་རེད་བ། བཅའ་ཁྲིམས་ལ་སྙིང་ནས་བརྩི་བཀུར་ཞུ་ཡ་ལ་སོགས་པ་འདི་གས་དེ་ཡོད་པ་འདི་གས་དེ་ཐོག་ལ་ཡ་དེ་གཞི་བཞག་དེ་ཕྱག་ལས་དེ་ངེས་པར་དུ་མི་དེ་གནང་ཐུབ་ཡས་ཅིག་གི་འདུན་པ་དང་སེམས་ཤུགས་དེ་དགོས་རེད་བསམ་པ་དྲན་གྱི་འདུག་སྒྲིག་འཛུགས་ལ་བརྩི་བཀུར་ཞུ་ཡས་དེ། གཉིས་པ་དེ་ལ་ཡ་དེ་མིན་པའི་གི་ད་སྤྱི་འཐུས་ཀྱི་གཞན་དག་ཁྱད་ཆོས་རེ་ག་རེ་ཟེར་ན། ད་ཅིང་གོང་དུ་ཞུས་པ་ནང་བཞིན་གཅིག་པ་རེད། བོད་ཡིག་གནས་ཚད་ག་ལ་ག་ནམ་ཞིག་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་མང་པོ་ཞེ་པོ་ཞིག་ཡོད་རེད། 91ནས་བཟུང་བྱས་མར་གཏན་འབེབས་བྱས་པའི་སྒྲིག་གཞི་མང་པོ་ཞེ་པོ་ཞིག་ཡོད་རེད། སྒྲིག་གཞི་ཚང་མའི་གི་ནང་དོན་ཚང་མ་ཁོག་ལ་ཆུད་ཡས་ཟེར་ཡས་དེ་ཁག་པོ་རེད། བྱུང་ན་ནི་ཡག་པོ་རེད། མ་བྱུང་ན་སྐྱོན་གང་ཡང་མ་རེད། ཡིན་ནའི་སྒྲིག་གཞི་ག་རེ་ག་རེ་ཡོད་རེད། སྒྲིག་གཞི་དེ་ཚོ་ནང་དོན་ག་རེ། སྒྲིག་གཞི་འདི་ལ་གནད་དོན་འདི་འདྲས་བྱུང་ན་སྒྲིག་གཞི་འདི་ལ་ག་དུས་ལྟ་ཐུབ་ཀྱི་རེད། ག་པར་ཡོད་རེད་ཟེར་ཆོག་ར། དེའི་ཉུང་མཐའི་གོ་རྟོགས་ཅིག་དགོས་རེད། དེ་མེད་ན་ཨ་ནི་མི་གཅིག་གིས་འགྲེལ་བཤད་རྒྱག་པ་ཞིག་ཆགས་འགྲོ་བ་ཡིན་ན་རེད་བ། སོ་སོ་རྒྱབ་ལྗོངས་ཀྱི་གནས་ཚུལ་ཁྱོན་ནས་མེད་པ་ཡིན་ན། ཁྲིམས་དང་སྒྲིག་གཞི་གཏན་འབེབས་བྱེད་མཁན་གྱི་གང་ཟག་ཅིག་རེད་བ། ཁྲིམས་དང་སྒྲིག་གཞི་གི་ག་པ་ལ་འབྲེལ་བ་ཆགས་ཀྱི་ཡོད་དམ་མེད་མ་ཤེས་ན་ཨ་ནི་ཏག་ཏག་ཞིག་བསྡད་ཀྱི་མ་རེད། དེའི་ནང་ནས་སྤྱི་འཐུས་ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཡོད་རེད། རེད་བ། དེ་ཚོའི་ཐང་ལ་ཡ་ཐུགས་སྣང་མ་གནང་ན་གྲོས་ཚོགས་ནང་ལ་ཆ་ཤས་ལེན་སྟངས་ཡིན་ནའི་རེད། ལས་འགན་འཁྱེར་སྟངས་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་སྐུ་ངལ་འཕྲད་ཀྱི་རེད། དེ་ཚོའི་ཐང་ལ་རྒྱུས་མངའ་ཅིག་ག་ལ་གང་འཚམ་ཞིག་ཡོད་ན་ཁོ་སྐབས་དེ་དུས་ལ་ཡ་ལས་རིམ་རྣམ་གཞག་ཞིག་སྟོན་ནས་ཀྱི་ཁོ་ཁྲིམས་དང་སྒྲིག་གཞི་དང་མཐུན་པ་རེད་བ། ཨ་ནི་གྲོས་ཚོགས་སྦུག་གི་དུས་ཚོད་ཀྱི་འཕྲོ་བརླག་མ་འགྲོ་བ་དེ་འདྲའི་གི་གནས་ཚུལ་ཡིན་དགོས། དེ་ཚོ་དྲངས་ཏེ་ཚང་མས་ཀྱི་ད་གང་ལྟར་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་པ་དྲན་གྱི་འདུག་སྟེ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དང་ཡིད་ཆེས་དགོས་ཡ་ཟེར་འདི་ང་ཚོ་ད་སྤྱི་འཐུས་དང་སྲིད་སྐྱོང་གཅིག་པོ་མ་རེད། ང་ཚོ་ཚང་མས་ཀྱི་འདི་ཡོད་ན་རེད་བ། འདི་ཡོད་ན་མི་དེ་མ་བིན་འཁྲབ་ཡོང་གི་མ་རེད། དེ་ཡོད་ན་མི་དེ་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་གི་ལས་རྒྱུ་འབྲས་སྤང་བ་ཞིག་ཁོས་བྱེད་ཀྱི་རེད། དེ་འདྲའི་བྱེད་མཁན་ཞིག་ཡོད་ན་རེད་བ། ང་ཚང་མ་ལ་གྱོང་ཕོག་ཡ་གང་ཡང་མི་འདུག་བ། བྱས་ཙང་གཅིག་དེ་རེད། དེ་ནས་སྤྱི་འཐུས་ཀྱི་སྡིངས་ཆ་འདི་བཤད་ས་རེད། བཤད་ས་རེད། བཤད་པ་ཙམ་མ་རེད། དེའི་ནང་ལ་ཡ་ཆ་ཤས་མ་ལེན་གོང་ལ་ཡ་བསམ་ཕོད་པ་དགོས་རེད། བསམ་ཕོད་པ་དགོས་རེད། བཤད་ཕོད་པ་དགོས་རེད། དེ་གཅིག་པོ་འགྲིག་མ་རེད། བྱེད་ཕོད་པ་དགོས་རེད། དེ་སྡིངས་ཆ་འདི་ནང་ལ་འདི་བྱེད་མ་ཐུབ་ན་རེད་བ། ཕ་གི་ནང་ལ་བསྡད་ནས་ནི་གལ་ཆོག་གི་ཡོད་མ་རེད། བྱས་ཙང་ལྷག་བསམ་ལྡན་པ། སྤྱི་མི་ལྷག་བསམ་ལྡན་པ་དགོས་པའི་སྒང་ལ་ཡ་བསམ་ཕོད་པ་དགོས་རེད། བྱེད་ཕོད་པ་དགོས་རེད། རེད་བ། བཤད་ཕོད་པ་དགོས་རེད། འདི་བྱུང་ན་ངས་ནི་སྤྱི་འཐུས་གང་ལྟར་ཅིག་དཔའ་རྩོད་ཀྱི་ལས་ཀ་ཡག་ཐག་ཆོད་བྱེད་ཐུབ་མཁན་ཞིག་ཡོང་རེད་བསམ་པ་དྲན་གྱི་འདུག་དེ་ནས་སྤྱི་འཐུས་ཀྱིས་ག་རེ་མཁྱེན་དགོས་ཟེར་ན། བོད་ཡིག་གནས་ཚད་དེ་ཡག་པོ་དགོས་རེད། ད་ཞེ་པོ་དེ་འདྲ་དགོས་རེད་ཟེར་ངས་སྐད་ཞུ་གི་མེད། གང་ཡིན་ཟེར་ན་ཚོགས་ཆུང་ནང་ལ་ལས་ཀ་བྱེད་དགོས་རེད། རེད་བ། ཁྲིམས་དང་སྒྲིག་གཞི་དེ་ཚོ་མར་བཀྲམ་གྱི་རེད། གྲོས་འཆར་དེ་ཚོ་སླེབས་ཀྱི་རེད། བཅའ་ཁྲིམས་བསྐྱར་བཅོས་སླེབས་ཀྱི་རེད། ཨ་ལས་དེ་ཁོའི་ནང་དོན་ཁོ་རང་མ་ཤེས་ན་རྒྱབ་སྐྱོར་བྱེད་ཡ་ལས་ཀ་ཏག་ཏག་ཞིག་བསྡད་ཀྱི་མ་རེད། བོད་པའི་ཁ་ཆེ་དེ་ཚོ་ཚིག་དེ་ཚོ་གཅིག་དང་གཉིས་སྒང་ལ་ཡ་དོན་དག་ཡོད་རེད། ད་ལྟ་གོ་བ་འགྲིག་གི་མ་རེད། མ་འོངས་པ་ག་རེ་གོ་ས་རེད། དེ་གས་ཚང་མའི་སྒང་ལ་ཡ་བསམ་བློ་བཏང་ཐུབ་ཅིག་དགོས་མ་ཚུལ་ཁ་ཐུག་སླེབས་བྱས་ནི་སྐམ་ཚང་དེ་ལ་འགྲིག་འདུག་བསམ་བྱས་ལོ་འགའ་ཤས་ཟུར་ལ་དཀའ་ངལ་འཕྲད་དེ་འདྲ་བྱུང་ན་ང་ཚོ་འགྲིག་མ་རེད། བྱས་ཙང་དེ་ཚོའི་ཐོག་ནས་བོད་ཡིག་གནས་ཚད་དེ་གལ་ཆེན་པོ་ཞེ་པོ་ཞིག་རེད། དེའི་སྒང་ལ་ཡ་ཨ་ནི་འཛམ་གླིང་གི་སྐད་ཡིག་གཞན་སྒང་ལ་ཡ་རང་རྐྱ་འཕེར་བ་ཅིག་བྱུང་ན་ཨ་ནི་སོ་སོའི་སེམས་ལ་ཡོད་པའི་སོ་སོའི་གི་བོད་ཀྱི་མགྲིན་ཚབ་པ་དང་བོད་པའི་གི་ཆབ་སྲིད་པའི་ལས་གནས་ནང་ལ་བསྡད་མཁན་མི་གཅིག་གིས་སོ་སོའི་གི་གནས་སྟངས་འདི་མི་ལ་བཤད་དུས་ཙམ་པ་གཞན་གཅིག་གི་ཐོག་ནས་འགྲོ་མ་དགོས་པ། ཨ་ལས་ཨིན་ཇི་ནོར་གི་ཡོད་ནའི་རེད། སྐད་ཡིག་གཞན་དག་ནོར་ནའི་ཁོ་སུམ་རྟགས་དང་བརྡ་སྤྲོད་ནོར་གི་ཡོད་ནའི་མིན་ནའི་སྐྱོན་གང་ཡང་ཡོད་མ་རེད་བ། ང་རང་ཚོ་སྐད་མ་རེད་བ། ཡིན་ནའི་གི་ནང་དོན་དེ་ཕ་གི་སོ་སོའི་ཁ་ནས་བཤད་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲ་བྱུང་ན་རབ་རེད་ཟེར་མ་གཏོགས་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཟེར་ངས་ཞུ་གི་མེད། བྱས་ཙང་དེ་ཚོའི་གཅིག་རེད། ཨ་ནི་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་ཐོག་ལ་གི་དོ་སྣང་བྱེད་ཡ་གལ་ཆེན་པོ་རེད། དམིགས་བསལ་གྱི་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་རེད་རེད་བ། ཨ་ནི་སྟོབས་ཆེན་རྒྱལ་ཁབ་ཁག་གི་གནས་སྟངས་རེད། དེ་ཚོའི་ཐོག་ལ་འགྱུར་འགྲོས་དེ་ཚོའི་ཐོག་ཕྱིན་པ་དང་ནི་སོ་སོའི་གི་འཐབ་རྩོད་ཀྱི་ཐོག་ལ་ཡ་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཕར་སྦྱར་ཡ་ཡོང་གི་རེད་བ། ངས་དེ་འདྲ་རེད་བསམ་གྱི་འདུག་ལོ། ཨ་ནི་མཐའ་མ་དེ་ལ་ད་མང་ཚོགས་ལ་ཡ་ཅིག་བརྡ་ལན་འདྲ་བོ་ཞིག་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་དང་འབྲེལ་ནས་ཅིག་མང་ཚོགས་ལ་ཡ་བརྡ་ལན་འདྲ་བོ་ཞིག་གནང་ཡ་ག་རེ་ཡོད་ན་དེ་ག་ནས་ཅིག་ད་མང་ཚོགས་ལ་ད་དེ་ངས་མ་མཁྱེན་པ་དེ་ཡོད་མ་རེད་དེ། ད་ད་ལྟ་བཅར་འདྲི་གནང་བ་སོང་ཙང་ངས་ཞོར་ལས་ཞུས་བཞག་ནས་འགྲིག་གི་འདུག་ད་གལ་པོ་ཆེ་ལ་ནན་ཏན་ཟེར་དེ་རེད། ད་ང་ཚོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་དེ་ལོ་ལྔ་ལྔ་ལ་ཐེངས་མ་གཅིག་གཅིག་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ང་ཡི་སྤྱི་འཐུས་ལོ་24བྱས་པ་རེད། སྤྱི་ཚོགས་ནང་དེ་ཙམ་པ། སྤྱི་འཐུས་བདམས་དུས་ཙམ་པ་དང་སྲིད་སྐྱོང་བདམས་དུས་ཙམ་པ་མི་ལ་ཕར་ཚུར་སྐད་ཆ་དྲིས་འདུག་དེ་དུས་རྗེས་ལུས་ཡོད་ཞིག་ཐེབས་ཚར་བ་རེད་བསམ་པ་དྲན་གྱི་འདུག་དུས་རྒྱུན་དུ་ནས་ གང་ཟག་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་མཁན་མི་དེ་ཚོ་གིས་ལས་ཀ་ག་རེ་བྱེད་ཀྱི་འདུག་བསམ་བློ་ག་རེ་འཁྱེར་གྱི་འདུག་དེ་ཚོ་དོ་སྣང་བྱས་བྱས་སོ་སོ་ཁོག་ལ་བཅུག་ཐུབ་པ་ཞིག་དགོས་རེད་བསམ་གྱི་འདུག་དེ་བཅུག་ཐུབ་པ་ཡིན་ན་འོས་འཕེན་པའི་ཉིན་མོ་དེ་ལ་ཡང་གདེང་ཚོད་ལྡན་པའི་ཐོག་ནས་སོ་སོ་སུ་ལ་འོས་བླུག་འདུག་མི་འདུག་དེ་ཧ་གོ་འགྲོ་གི་རེད། བྱས་ཙང་དུས་རྒྱུན་དུ་ནས་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། སོ་སོའི་གི་ལས་གནས་སྒང་ལ་བསྡད་མཁན་དེ་ཚོའི་གི་ལས་ཀ་བྱེད་སྟངས་བསམ་བློ་འཁྱེར་སྟངས་དེ་ཚོའི་ཐོག་ལ་ཡང་རྒྱུས་མངའ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཟེར་ཡ་གཅིག་དང་། ཨ་ནི་ད་ལྟ་སླེབས་ལ་ཉེ་བའི་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། འདིའི་ཐོག་ལ་མི་མང་གིས་ཆ་ཤས་ཆེན་པོ་བཞེས་དགོས་ཡ་དང་ཆ་ཤས་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ཚོ་དང་དེ་ཡབ་ཆུང་མེད་པའི་ཐོག་ནས་གང་ལྟར་གལ་ཆེ་གལ་ཆུང་བརྩིས་བྱས་ཕྱག་ལས་གཞན་དག་ག་རེ་ནས་བཞག་བྱས་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ་ཡ་གང་ལྟར་རྩ་ཆེན་པོ་བརྩིས་བྱས་མ་ནོར་བྱས་ནས་གདམ་དགོས་ཡ་དེ་གལ་ཆེན་པོ་རེད། འོས་གདམ་པའི་སྐབས་ལ་ཡ་འགན་མ་འཁྱེར་ན་འོས་གདམ་ཚར་བའི་གཞུག་ལ་ཡ་མི་ཡག་སྡུག་སུ་འདྲ་ཞིག་སླེབས་ནས་ཀྱི་འདི་ལ་ཡ་རྒྱབ་བཤད་རྒྱབ་བྱས་བཀའ་བཀྱོན་བཏང་ཡ་དང་མ་འགྲིག་པ་བཤད་ཡ་དེ་རྗེས་ལུས་ཐེབས་པ་རེད། ལོ་5་རིང་ལ་རྗེས་ལུས་ཐེབས་ཚར་བ་རེད། བྱས་ཙང་དེ་འདྲའི་གི་བཤད་མི་དགོས་པའི་ཐོག་ལ་ཡག་སྡུག་གི་ཐོག་ལ་སྐད་ཆ་བཤད་མི་དགོས་པའི་ཐོག་ལ་ཡ་སོ་སོའི་ངོས་ནས་རིག་པ་སྒྲིམ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། འོས་གདམ་ཚར་བའི་གཞུག་ལ་ཡ་སུ་འདྲ་ཞིག་སླེབས་པ་ཡིན་ན་འདི་ལ་ང་ཚང་མའི་ངོས་ནས་བརྩི་བཀུར་དང་གུས་བརྩི་ཞུ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་ཞེས་ངས་ཞུ་ཡ་དེ་ཙམ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་བརྟན་སྒྲོལ་མ་ལབ་ཡོད། ང་ས་གནས་སྦེལ་ཀོབ་གཞིས་ཆགས་ནས་ཡིན། ད་ངའི་གི་འོས་ཤོག་འདི་ད་ལོ་18་ཟིན་ནས་འོས་ཤོག་འདི་ཚར་དང་པོ་ཞིག་ཆགས་ཀྱི་འདུག་སེམས་པ་ལ་དགའ་ཚོར་བྱུང་འདུག་ཨ་ནི་སེམས་པ་ལ་རེ་སི་པོན་སི་བི་ལི་ཊིས་མང་པོ་ཞིག་ཡོད་རེད་བསམ་གྱི་འདུག་གལ་སྲིད་ང་ལ་སྐད་ཆ་ཅིག་དྲིས་པ་ཞིག་ན་ང་འོས་ཤོག་ག་འདྲ་ཞིག་བླུག་གི་ཡོད་ལབ་ན། དང་པོ་ད་ལོ་ཆུང་བ་རང་ལ་ལོ་གཞོན་པ་རང་ལ་བསམ་བློ་བཏང་གི་ཡོད། ད་ད་ལྟ་བར་དུ་ལོ་རྒན་མང་པོ་སླེབས་སོང་། ཨ་ནི་ལས་བྱ་མང་པོ་སྤེལ་སོང་། དེར་ཐུགས་རྗེ་གནང་ཞུ་ཡིན། ཡང་ད་ལོ་ཆུང་བ་ཅིག་ད་ཡ་སྒང་ལ་ལངས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ངེད་ཀྱིས་ར། ཆུང་བ་གི་བསམ་བློ་བཏང་ན་ཡིན་ནའི་དེ་ག་རེ་ཡིན་ནའི་བས་ད་རྒན་པ་ད་ཏིས་ཅིག་ད་ལོགས་ཀ་ཡོད་རེད་ར། ཨ་ནི་གལ་སྲིད་རྒན་པ་གི་བསམ་བློ་བཏང་སྟངས་དང་ཨེག་སི་པི་རི་ཡན་སི་ཡོད་རྒྱུ་དང་ཆུང་བ་གི་བསམ་བློ་བཏང་སྟངས་ལས་བྱ་སྤེལ་སྟངས་དེ་གཉིས་ཡ་མཉམ་དུ་བསྡོམས་པ་ཞིག་ན་ད་མེན་ད་ང་ཚོ་སྤྱི་ཚོགས་ལ་ཡར་རྒྱས་བཏང་ཡ་ཞིག་ར། ད་འོ་ནི་ཡར་རྒྱས་བཏང་ཐུབ་རེད་བསམ་གྱི་འདུག་གཉིས་པ་དེ་ལ་ད་སྤྱི་འཐུས་རྣམ་པ་ཁ་ཤས་ཀྱིས་མང་ཆེ་གིས་ད་ཀེམ་པེན་ཁ་ཤས་ཅིག་བྱས་ཡོད་རེད། དེ་ལ་བསམ་བློ་ཅིག་བཏང་། དེ་ལ་ཁོང་ཚོས་ཀྱིས་ལག་ལེན་བསྟར་ཐུབ་ས་རེད་མ་རེད་ཅིག་བསམ་བློ་ཅིག་བཏང་། ཨ་ནི་ད་སུ་སྒང་ལ་ལངས་ནས་འཇོན་ཐུབ་ས་རེད་ཅིག་བསམ་བློ་བཏང་ནས་ང་འོས་ཤོག་བླུག་གི་ཡིན། ཨ་ནི་ངེད་ཀྱིས་ད་སུ་འཁེལ་གྱི་ཡོད་ན་དེ་བཤད་ཐུབ་ས་མ་རེད་པས། ད་སུ་འཁེལ་གྱི་ཡོད་ན་པས་སྒང་ལ། ཚང་མ་ལོ་ལ་སོ་སོ་གི་པར་སོ་ནལ་དེ་ཏིས་ཅིག་སའིཌ་ལ་བཞག་ནས་སྤྱི་ཚོགས་ལ་ག་རེ་ཡར་རྒྱས་བཏང་ཐུབ་ས་རེད། ཨ་ནི་གང་ལྟར་གྲོས་ཚོགས་ཁག་ཚོགས་ཀྱི་ཡོད་རེད། དེ་ཚོགས་དུས་སྐབས་དུ་ཆོལ་ཁ་ཆོས་ལུགས་དེ་ཏིས་ཅིག་སའིཌ་ལ་བཞག་སོ་སོ་གི་པར་སོ་ནལ་དེ་ཏིས་ཅིག་སའིཌ་ལ་བཞག་ནས་ཨ་ནི་སྤྱི་ཚོགས་ཆེད་དུ་མེན་སྤྱི་ཚོགས་ཆེད་དུ་བསམ་བློ་བཏང་ད་ང་ཚོ་སྒང་ལ་ག་རེ་ལས་བྱ་སྤེལ་ན་སྤེལ་རོགས་གནང་ཞུ་གི་ཡིན། དྲང་བདེན་ཞུ་རོགས་གནང་། ཨ་ནི་ད་སུ་སྐྱེ་གི་ཡོད་ནས་པས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ག་རེ་ལས་བྱ་སྤེལ་གི་ཡོད་ནས་པས་དྲང་པོ་ཅིག་བྱེད་རོགས་གནང་། ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་བསམ་བློ་གནང་རོགས་གནང་། ཐུགས་རྗེ་གནང་། ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་དཔལ་ལྷ་མོ་རེད། ཨ་ནི་ང་ད་ལྟ་ལོ་21་རེད། ཨ་ནི་ད་རིང་འདི་ང་ཅིག་ཐེངས་དང་པོ་འོས་ཤོག་རེད། ཚོར་བ་ལབ་ན་ཨ་ནི་ང་ཅིག་འདི་དང་པོ་རེད། ཨ་ནི་ང་འདི་ག་རེ་འདི་འོས་ཤོག་འདི་ག་ཚོད་གལ་ཆེན་པོ་ཡིན་པ་ང་འདི་ཚོར་བ་ལའིཀ་ཧ་གོ་སོང་། ཨ་ནི་འདི་ག་རེ་ད་ལྟ་བར་ང་ཕྱི་ལོགས་བསྡད་བཞག་ར། ཨ་ནི་འོས་ཤོག་ག་ཅིག་གོ་སྐབས་འདྲ་བོ་ཞིག་རག་མ་སོང་། ཨ་ནི་འདི་གོ་སྐབས་འདི་རག་འདུག་ཨ་ལིན་ང་ནི་གོ་སྐབས་འདི་ཡོད་མེད། ཨ་ནི་འདི་ང་ཚོ་ཨ་ཅིག་འདི་ང་ག་རེ་འདི་ག་རེ་ཧ་གོ་སོང་ལབ་ན་འདི་འོས་ཤོག་གཅིག་གིས་ང་ཚོ་རྒྱལ་ཁབ་དང་ནི་སྤྱི་ཚོགས་དཀྱིལ་མ་ལ་ཁྱད་པར་འགྲོ་རེད་བསམ་གྱི་འདུག་ཨ་ནི་ལགས་ཐུགས་རྗེ་གནང་། ཇོ་རེད། ཐོག་མ་དེ་ལ་ནོར་ཝེ་རླུང་འཕྲིན་ཁང་དང་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་བསྟན་འཛིན་འཕགས་པ། དམག་མི་ནང་ལ་ཞབས་ཕྱི་ཞུས་ནས་ལོ་ངོ་26་འཁོར་ནས་ད་ད་ལྟ་རྩ་དགོངས་སླེབས་བསྡད་ཡོད། ཨ་ནི་ད་དེ་རིང་འདི་ལོ་དེ་ལ་ང་འོས་བསྡུ་ནང་འཆར་གཞི་དང་པོ་ཞུ་གི་ཡོད། འདི་གོ་སྐབས་འདི་རག་པ་ལ་དཔེ་དགའ་བོ་བྱུང་། ཨ་ནི་ད་འདི་ཞུ་ཡ་ཡིན། ཨ་ནི་འདི་སྔོན་ལ་ང་ཚོ་དམག་སྒར་ནང་ལ་དེ་འདྲའི་འོས་བསྡུ་གི་འཆར་གཞི་འདི་གོ་སྐབས་རག་གི་ཡོད་མ་རེད། ད་ལོ་ད་རྩ་དགོངས་ཐད་ནས་ཨ་ནི་དེ་རིང་འདི་མཐའ་མ་རག་པ་དེ་ལ་དཔེ་མི་སྲིད་ཀྱི་དགའ་བོ་དང་། ཨ་ནི་ངས་ང་རང་ཕྱོགས་ནས་འབོད་སྐུལ་ལ། གལ་སྲིད་ང་ཚོ་འདི་གོ་སྐབས་འདི་དམག་སྒར་ནང་ཡོད་པ་ལ་ཚང་མ་ལ་གོ་སྐབས་འདི་རག་ན་དཔེ་མི་སྲིད་ཡག་པོ་འདུག་འདི་ཞུ་ཡ་ཡིན། ལགས་སོ། མང་གཙོའི་ལམ་ལུགས་ཁྲོད་ལ་མི་མང་རྣམ་པའི་ལས་འགན་ནི་ཧ་ཅང་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པས། བོད་མི་མང་ཚོགས་ནས་དེ་འབྲེལ་ཆ་ཤས་ངེས་པར་དུ་བླང་དགོས་པའི་འབོད་སྐུལ་དང་སྦྲགས། རིམ་པས་འོས་བསྡུ་དང་འབྲེལ་བའི་དམིགས་བསལ་ལས་རིམ་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་བར་སྐབས་ད་དེ་འོས་བསྡུ་ ཆེན་མོའི་ཁ་ཐུག་ལ་ཡ་ཏོག་ཙམ་ཅིག་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རོ་ཁོ་ནས་ཏོག་ཙམ་མར་ཅིག་བབས་བསྡད་མཁན་གྱི་བཟོ་འདྲ། དེ་འདྲའི་ཅིག་ད་ཡོང་བསྡད་ཀྱི་འདུག་ལྷག་པར་ཨ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པ་དེ་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པའི་བློ་ཕམ་བྱུང་། ང་ཚོ་སྤོབས་པ་བྱེད་ཡག་ད། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་དེ་ཉམས་ལས་སོ་སོས་བཏང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་། དྲང་བདེན། རྒྱབ་མདུན་ངོ་ལྐོག་མེད་པ། ཕྱི་གསལ་ནང་གསལ། དེ་འདྲ་ཞིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་བཟོ་འདྲ་དེ་འདྲའི་ཆགས་ཡོང་དུས། ག་རོ་ཅིག་བློ་ཕམ་ཡོང་གི་འདུག་ད་དེ་འདྲ་ཡིན་དུས་ད་འདི་ད་ང་ཚོ་ཉེས་པའི་ཆ་དེ་རེད། ད་ཨེ་ན་ང་ད་གིན་བཤད་བསྡད་ཡག་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ལ་ཁག་ཡོད་མ་རེད། སྐྱོན་གྱི་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བོའི་བཟོ་འདྲ་ཅིག་མིག་རྒྱང་ཐུང་ཐུང་། འཕྲལ་སེལ་ངོ་གདོང་སྒང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་མཁན། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱ་བ་རེད། ཁྱོན་ནས་ཡག་པོ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲས་ཡིན་དུས་ཙང་ནས་འོ་ད་ཅིག་ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཞིག་ཡིན་མ་གཏོགས། ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡ་རུ་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མའི་སེམས་ལ་བཞག་དགོས་ད། ཤེས་སོང་ང་། དེ་འགོ་ཁྲིད་མཁན་ཚོས་ནི་དེའི་སེམས་ལ་བཞག་ལས་ཀ་བྱེད་མཁན་ཚོས་ནི་དེའི་སེམས་ལ་བཞག་མི་མང་ཚོས་ནི་དེའི་སེམས་ལ་བཞག་ཨེ་འདི། ད་དེ་འདྲ་ཡིན་དུས་གོ་ས་དེ་སོ་སོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཅིག་གིས་སློབ་སྦྱོང་ཡག་པོ་བྱས། ཉམས་ལེན་ཡག་པོ་བྱས། འོ་ད་ཆོས་ལུགས་ཀྱི་འཐེན་འཁྱེར་གྱི་བཟོ་འདྲ། ཆོལ་ཁའི་འཐེན་འཁྱེར་བཟོ་འདྲ་ནམ་ཡང་མ་བྱེད་ལ། ཤེས་སོང་ང་། འོ་ད་ང་ལ་ཡ་ཏོག་ཙམ་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་དེ་ཁ་ལ་ཉན་དགོས་ད། ཤེས་སོང་ང་། རྒྱལ་བ་རིན་པོ་ཆེ་མདུན་ཐུག་པའི་ཁ་ཐུག་ལ་ཅིག་དགའ་རོགས་ཤིག་ཡིན་མདོག་མདོག་བྱས། ཨེ་ཡང་རྒྱབ་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་བཟོ་འདྲ། ཆོལ་ཁའི་འཐེན་འཁྱེར་བྱས་བཟོ་འདྲ། སྐྱག་རྫུན་ཏོག་ཏོག་བཤད། ཧམ་པ་ཡི་ཏོག་ཏོག་བཤད་ན་ཡག་པོ་ཡོད་མ་རེད་ད། ཤེས་སོང་ང་།